From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་སྐུ་གཟུགས་བདེ་ཐང་གི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་13་དང་རེས་གཟའ་ཕུར་བུ། སྤྱི་ལོ་2018་ལོའི་སྤྱི་ཟླ་3་པའི་ཚེས་29་ཉིན་གྱི་ཞོགས་པའི་ཆུ་ཚོད་8་པའི་གསར་འགྱུར་རླུང་འཕྲིན་ལས་རིམ་དེ་བདེ་ཆེན་རྒྱ་མཚོས་འགོ་འཛུགས་ཞུ་གི་ཡིན། བོད་ཀྱི་སྨན་རྩིས་ཁང་ཕྱག་བཏབ་ནས་ལོ་ངོ་102་ཀྱི་མཛད་སྒོའི་སར་སྐུའི་བླ་སྨན་པ་ཟུར་པ་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་སུ་ཉེ་ཆར་རྒྱ་གར་གྱི་ཆེས་མཐོའི་གཟེངས་རྟགས་པདྨ་ཤྲི་ཐོབ་པར་དམིགས་བསལ་འཚམས་འདྲིའི་ཕྱག་རྟགས་ཕུལ་སོང་། ས་གནས་ནང་དོགས་པ་ཡོད་མིན་ལ་མ་ལྟོས་པར་ཤྲི་ལང་ཀས་རྒྱ་ནག་དང་རྒྱ་གར་མཉམ་རང་དབང་ཚོང་ལས་ཀྱི་མཐུན་གྲོས་ཐག་གཅོད་ཡོང་རྒྱུའི་འཆར་གཞི་ཡོད་པ། ཨ་མི་རི་ཀའི་གནད་ཡོད་གྲོས་ཚོགས་ཀྱི་འཐུས་མི་གཉིས་ནས་ཐའེ་ཝན་ལ་རྒྱབ་སྐྱོར་ཆེད་ཨ་མི་རི་ཀས་བཟོས་པའི་མཁའ་དམག་གི་དེང་རབས་ཅན་གྱི་དམག་འཐབ་གནམ་གྲུ་མཁོ་འདོན་གནང་དགོས་པའི་སྲིད་འཛིན་ཌོ་ནལ་ཁྲམ་ལ་འབོད་སྐུལ་ཞུས་གནང་ཡོད་པ། གོང་དུ་གསན་པའི་གནས་ཚུལ་ཁག་དང་གནས་ཚུལ་ཞིབ་ཕྲ་ཁག་འཛམ་གླིང་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་རྒྱུ་ཡོད་པས། ང་ཚོའི་གསར་འགྱུར་ལས་རིམ་གསན་མཁན་ཚོས་མུ་མཐུད་གསན་རོགས་གནང་། ད་ལྟ་ཐོག་མར་ནམ་མཁའ་བསྟན་འཛིན་ལགས་དང་ཀུན་བཟང་སྒྲོལ་མ་ལགས་གཉིས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་གི་འཛམ་གླིང་གི་གསར་འགྱུར་ཁག་ཞུ་རྒྱུའི་ཐོག་མར། ཁ་ས་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་བཀའ་ཤག་གི་ཚོགས་ཁང་དུ། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་གྱི་ཆ་ཤས་སུ། བོད་ཀྱི་ཟློས་གར་ཚོགས་པས་ཕྱོགས་སྒྲིག་ཞུས་པའི་ཐུགས་རྗེ་ཆེ་ཞུའི་གླུ་དབྱངས་དང་། དེ་བཞིན་ཐུགས་རྗེ་ཆེ་ཞུའི་ལས་རིམ་གོ་སྒྲིག་ཚོགས་ཆུང་གིས་པར་སྐྲུན་གནང་བའི་འཕགས་བོད་གཉིས་དབར་གནའ་བོའི་དུས་ནས་ད་ལྟ་བར་གྱི་འབྲེལ་ལམ་སོགས་ཀྱི་དཔེ་དེབ་སོགས་དབུ་འབྱེད་གནང་ཡོད་པ་རེད། དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་གསར་འགོད་པའི་དྲི་བར་ལན་འདེབས་གནང་དོན། མི་གཅིག་གི་མི་ཚེའི་ནང་ལོ་60་བརྗོད་པའི་སྐབས་ཧ་ཅང་དུས་ཡུན་རིང་པོ་དང་གལ་ཆེན་པོ་ཞིག་ཆགས་ཡོད། རྒྱལ་ཁབ་གཅིག་གི་གཞུང་མང་གིས་བོད་ཀྱི་རྩ་དོན་སླད་དུས་ཡུན་རིང་པོ་དེ་ཙམ་རྒྱབ་སྐྱོར་དང་མཐུན་འགྱུར་རོགས་རམ་མུ་མཐུད་ནས་གནང་བ་དེར་ང་ཚོས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་དགོས་པ་ནི་འཇིག་རྟེན་ལུགས་དང་མཐུན་པ་ཞིག་ཡིན་པའི་འགྲེལ་བརྗོད་གནང་ཡོད་ཅིང་། དེ་བཞིན་གསར་འགོད་པས་ཉེ་ཆར་རྒྱ་གར་དབུས་གཞུང་གིས་བཀོད་ཁྱབ་གནང་བའི་ནང་རྒྱ་གར་གྱི་གཞུང་འབྲེལ་དཔོན་རིགས་རྣམས་བོད་མིའི་སྒྲིག་འཛུགས་ཀྱི་ཐུགས་རྗེ་ཆེ་ཞུའི་ལས་རིམ་ཐོག་ཞུགས་མི་ཆོག་པའི་བཀོད་མངགས་གནང་བ་དེའི་ཐད་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་པར། སྲིད་སྐྱོང་མཆོག་གིས་རྒྱ་གར་གཞུང་ནས་བོད་དོན་དང་གོང་ས་མཆོག་གི་ཐོག་འཛིན་པའི་སྲིད་བྱུས་ཀྱི་རྨང་གཞིའི་ཐད་ལ་འགྱུར་བ་རྩ་བ་ཉིད་ནས་ཕྱིན་མེད་པའི་ནན་བརྗོད་གནང་ཡོད་པ་རེད། མཐའ་དོན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཐུགས་རྗེ་ཆེ་ཞུའི་ལས་འགུལ་དེ་སྤེལ་དགོས་པ་ཧ་ཅང་གལ་ཆེན་པོར་བརྩིས་ཏེ། སྤྱི་ཟླ་3་པའི་ཚེས་31་ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་མཛད་སྒོ་ཞིག་སྲུང་བརྩི་ཞུ་འཆར་ཡོད་པའི་འགྲེལ་བརྗོད་གནང་ཡོད་ཅིང་། སྐབས་དེའི་མཛད་སྒོའི་ཐོག་རྒྱ་གར་གྱི་རིག་གཞུང་བློན་ཆེན་མ་ཧེ་ཤར་མ་དང་BJP་སྤྱི་ཁྱབ་དྲུང་ཆེན་རམ་མ་དེབ་གཉིས་གཙོས་པའི་དེ་སྔ་ཕྱི་ལོ་1959་ལོར་གོང་ས་མཆོག་ཐོག་མར་རྒྱ་གར་གྱི་ས་ཐོག་ཕེབས་འབྱོར་གནང་བའི་སྐབས། རྒྱ་གར་གཞུང་གིས་ས་དམག་ཏུ་བཏང་བའི་ཨ་སམ་དྲག་ཆས་དམག་མི་ཟུར་པ་ནཱ་རིན་ཅན་དྲ་དཱས་སོགས་མགྲོན་འབོད་གནང་ཡོད་པའི་གནས་ཚུལ་ཐོན་འདུག། ཟླ་བ་འདིའི་འགོ་སྟོད་དུ་རང་གི་ངོ་དེབ་ཐོག་བོད་ཀྱི་རྒྱལ་དར་དང་རང་གི་འདྲ་པར་བཞག་པ་དང་། རྒྱལ་ས་ཀཐ་མན་ཌུ་ནང་ཡོད་པའི་ཕྱི་རྒྱལ་གྱི་གཞུང་ཚབ་ལས་ཁང་ཁག་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་བློ་འཚབ་ཡོད་པའི་ཡི་གེ་བཏང་བའི་རྗེས། བལ་ཡུལ་ནང་ཡོད་པའི་བོད་མི་ལས་འགུལ་དོན་གཉེར་བ་མཚན་ལ་ཨ་གྲགས་ཞུ་བ་དང་། ལོ་ན་40འི་ནང་ཡོད་པ་ཁོང་བལ་ཡུལ་གྱི་ཉེན་རྟོག་པས་འཛིན་བཟུང་བྱས་ཏེ། འདི་ཟླའི་ཚེས་14་ནས་22་བར་དོ་དམ་བཀག་སྐྱིལ་བྱས་པ་མ་ཟད། བོད་ལ་ཕྱིར་ལོག་གཏོང་རྒྱུའི་སྡིགས་སྐུལ་ཡང་བྱས་ཡོད་པ་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་ཡོད་པ་རེད་འདུག། བལ་ཡུལ་གྱི་དབང་འཛིན་པ་ཚོས་རྒྱ་ནག་དང་འབྲེལ་ལམ་གཏིང་ཟབ་རུ་བཏང་བ་དང་། རྒྱ་མིའི་ཆེས་མཐོའི་དཔོན་རིགས་ཚོགས་ཆུང་གང་མགྱོགས་བལ་ཡུལ་ནང་ལྟ་སྐོར་ཡོང་རྒྱུའི་དཀྲོག་གཏམ་ཡོད་པའི་སྐབས། བལ་ཡུལ་ནང་ཡོད་པའི་བོད་མི་ཚོར་ཉེན་ཚབས་ཆེ་རུ་འགྲོ་གི་ཡོད་པ་རེད་འདུག། ཕྱི་ལོ་2008་ལོར་བོད་ས་ཁྱོན་ཡོངས་ནང་རྒྱ་ནག་གི་སྲིད་བྱུས་ལ་ཞི་རྒོལ་བྱས་པ་དེར་རྒྱ་ནག་དབང་འཛིན་པས་རྡུང་རྡེག་དྲག་གནོན་བཏང་བ་དེའི་ཡ་ལན་དུ། ཕྱིའི་ཡུལ་ཁག་མང་པོ་ཞིག་གི་ནང་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་བ་བཞིན། བལ་ཡུལ་ནང་བོད་མི་དང་བླངས་ཚོགས་སྡེ་ཆུང་ཆུང་ཞིག་སྒྲིག་འཛུགས་བྱས་པ་དེའི་ཚོགས་མི་ཡིན་པ་སྐུ་ཞབས་ཨ་གྲགས་ལགས། བལ་ཡུལ་གྱི་དོ་དམ་བཙོན་འཇུག་འོག་ནས་གློད་གྲོལ་ཡོང་རྒྱུར། བལ་པོའི་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཀྱིས་རོགས་པ་བྱས་ཡོད་པ་རེད་འདུག། ད་ཆ་བལ་ཡུལ་ནང་རྒྱ་ནག་གི་ཤུགས་རྐྱེན་ཡོད་པའི་རྐྱེན་བོད་ཐོག་འཛིན་པའི་རྒྱ་ནག་གི་སྲིད་བྱུས་ལ་ཞི་རྒོལ་གྱི་རྣམ་པ་གང་ཡང་བྱ་རྒྱུ་ཧ་ཅང་ཉེན་ཚབས་ཆེན་པོ་ཡོད་པ་སྐུ་ཞབས་ཨ་ཀྲག་ལགས་ཀྱིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་འགྲོ་བ་མི་སྤྱི་དང་ལྷག་པར་དུ་རང་གི་མི་མང་གི་བདེ་དོན་གྱི་ཆེད་དུ། ཀོ་རི་ཡའི་ཕྱེད་གླིང་གི་ནང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་གོ་སྐབས་བཟང་པོ་ཞིག་ཡོད་ལུགས་གསུངས་ཡོད་པ་རེད། དེ་ཡང་ཁ་ས་རེས་གཟའ་ལྷག་པའི་ཉིན་སྲིད་འཛིན་ཌོ་ནལ་ཊམ་གྱིས་རང་གི་ཊུའི་ཊར་དྲ་རྒྱའི་ཐོག་ངས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་བྱ་རྒྱུར་ངང་སྒུག་བྱས་ནས་བསྡད་ཡོད་ཞེས་གསུངས་པ་དང་སྦྲགས། འོན་ཀྱང་དེའི་བར་ན་བྱང་ཀོ་རི་ཡའི་ཐོག་དཔལ་འབྱོར་དམ་དྲག་ཉེས་ཆད་ལྕི་པོ་མུ་མཐུད་ནས་བཀལ་རྒྱུ་དང་གནོན་ཤུགས་མུ་མཐུད་ནས་སྤྲོད་དགོས་ཀྱི་རེད་ཞེས་གསུངས་ཡོད་པ་རེད། ཉེ་སྔོན་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྒྱ་ནག་ལ་གསང་བའི་ཐོག་ནས་བསྐྱོད་པའི་སྐབས། ཀིམ་ཇོང་ཨུན་གྱིས་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཚོ་དང་ཐུག་འཕྲད་བྱས་པའི་སྐབས། ཀོ་རི་ཡའི་ཕྱེད་གླིང་གི་ནང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་ཆོད་སེམས་བརྟན་པོར་གནས་ཡོད་ལུགས་ངེས་གཏན་བཟོས་ཡོད་པ་མ་ཟད། ཁོང་གིས་རྒྱ་ནག་གི་དཔོན་རིགས་ཚོའི་དབར་ཐུག་འཕྲད་བྱས་པའི་སྐབས། ལྷོ་ཀོ་རི་ཡའི་སྲིད་འཛིན་དང་ཨ་མི་རི་ཀའི་སྲིད་འཛིན་བཅས་དང་ཐུག་འཕྲད་བྱ་རྒྱུའི་ཐད་ལ་ཡང་གྲོས་མོལ་བྱུང་ཡོད་ལུགས་རྒྱ་ནག་གིས་བརྗོད་ཡོད་པ་རེད། ཉེ་སྔོན་རེས་གཟའ་ཉི་མའི་ཉིན་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྒྱ་ནག་ལ་འབྱོར་ཡོད་པ་དང་། ཁོང་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་བྱས་ཡོད་པའི་གནས་ཚུལ་ཐོན་འདུག། དབྱིན་ཡུལ་ནང་ཡོད་པའི་ར་ཤི་ཡའི་དེ་སྔའི་སོ་པ་ཞིག་ལ་དབང་ཆ་ཉམས་རྒྱུའི་དུག་བཏང་བ་དེར་ར་ཤི་ཡ་ལ་ཁག་དཀྲི་སྐྱོན་བརྗོད་བྱས་པའི་རྗེས། ཡུལ་ནང་ཡོད་པའི་ར་ཤི་ཡའི་གཞུང་ཚབ་ལས་བྱེད་གྲངས་60་ཕྱིར་འབུད་གཏོང་རྒྱུའི་ཨ་མི་རི་ཀའི་བཀའ་ཁྱབ་དེ་ནི་ཡ་ལན་ཧ་ཅང་ཤུགས་ཆེ་ཞིག་ཡིན་པ་དབྱིན་ཡུལ་གྱི་སྲིད་བློན་ལྕམ་ཐེ་རེ་ས་མེ་ཡིས་བསྔགས་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། དབྱིན་ཇིའི་སྲིད་བློན་ལས་ཁུངས་ཀྱིས་ཕྱིར་བསྒྲགས་ཤིག་སྤེལ་བའི་ནང་། སྲིད་བློན་མེ་ཡིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ལ་ཞལ་པར་བརྒྱུད་བཀའ་མོལ་གནང་ཡོད་པ་དང་། སྐབས་དེར་ཁོང་གིས་སྐུ་ཞབས་སར་ཇི་སི་ཀྲི་པལ་དང་ཁོང་གི་བུ་མོ་ལ་ཟླ་བ་འདིའི་འགོ་སྟོད་དབྱིན་ཇིའི་གྲོང་རྡལ་ཞིག་གི་ནང་དུག་བཏང་བ་དེར་ཨ་མི་རི་ཀས་ཡ་ལན་བྱས་པ་དེ་དབྱིན་ཡུལ་གྱིས་དགའ་བསུ་གནང་གི་ཡོད་པའི་སྐོར་གསུངས་འདུག། ཨ་མི་རི་ཀའི་ཕོ་བྲང་དཀར་པོའི་བརྗོད་ཡག་ལ་རྒྱལ་ཁབ་གཉིས་པོ་གང་རུང་གི་ས་ཐོག་ཕྱིས་འབྱུང་རྫས་སྦྱོར་གྱི་གོ་མཚོན་འཐབ་རྒོལ་སྔོན་འགོག་བྱ་རྒྱུ་དང་། ར་ཤི་ཡའི་ལྐོག་དང་གསང་བའི་བྱ་སྤྱོད་ཉུང་དུ་གཏོང་རྒྱུར་དབྱིན་ཡུལ་དང་ཨ་མི་རི་ཀ་ནང་ར་ཤི་ཡའི་གསང་བའི་སྒྲིག་འཛུགས་མེད་པ་བཟོ་རྒྱུ་གལ་འགངས་ཆེན་པོ་ཡིན་པ་དབུ་ཁྲིད་གཉིས་ཀྱིས་མོས་མཐུན་གནང་ཡོད་པ་ཨ་མི་རི་ཀའི་ཕོ་བྲང་དཀར་པོས་འགྲེལ་བརྗོད་བྱས་འདུག། གོང་ཞུས་དུག་བཏང་བའི་དོན་རྐྱེན་ནང་ཐེ་གཏོགས་མེད་པ་ར་ཤི་ཡས་བརྗོད་ཀྱི་ཡོད་པ་དང་། ཡུལ་ནང་ཡོད་པའི་ར་ཤི་ཡའི་གཞུང་ཚབ་ལས་བྱེད་ཕྱིར་འབུད་གཏོང་རྒྱུ་ཨ་མི་རི་ཀའི་བྱ་འགུལ་དེའི་ནང་གཞན་ཡང་རྒྱལ་ཁབ་20་ལྷག་མཉམ་ཞུགས་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་གློག་བརྙན་འཁྲབ་སྟོན་པ་སི་ཊོར་མི་ཌེ་ནི་ཡལ་སི་གི་ཁྲིམས་རྩོད་པས། དེ་སྔ་ཕྱི་ལོ་2006་ལོའི་ནང་སི་ཊོར་མི་ཌེ་ནི་ཡལ་སི་དང་སྲིད་འཛིན་ཌོ་ནལ་ཊམ་གཉིས་མཚན་གཅིག་མཉམ་དུ་བསྡད་པའི་རྙོག་གླེང་ཐོག་བདེན་དཔང་ར་སྤྲོད་ཡོང་ཐབས་སུ་སྲིད་འཛིན་ཊམ་བཀའ་འགུག་ཐོག་གསན་ཞིབ་ཞིག་གནང་དགོས་པའི་ཐད་ཨ་མི་རི་ཀའི་དབུས་ཁྲིམས་ཁང་ལ་ཞུ་གཏུག་བྱས་ཡོད་པ་རེད། དེ་ཡང་ཁ་ས་རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་དབུས་ཁྲིམས་ཁང་ལ་བུད་མེད་སི་ཊོར་མི་ཌེ་ནི་ཡལ་སི་གི་ཁྲིམས་རྩོད་པ་མའི་ཁལ་ཨེ་ཝེ་ན་ཏི་ཡིས་གོང་ཞུས་རྙོག་གླེང་དེའི་སྐོར་ཞུ་གཏུག་བྱས་ཡོད་པ་མ་ཟད། ཁོང་གིས་སྲིད་འཛིན་ཊམ་གྱི་ཁྲིམས་རྩོད་པ་མའི་ཁལ་ཀོ་ཧན་གྱིས་ཕྱི་ལོ་2016་ལོའི་སྲིད་འཛིན་གྱི་འོས་བསྡུའི་གོང་ཙམ་ལ་སྲིད་འཛིན་ཊམ་དང་བུད་མེད་དེ་གཉིས་ཀྱི་དབར་འགབ་མཐུན་གྱི་བྱ་སྤྱོད་སྤེལ་བའི་གནས་ཚུལ་རྣམས་ཕྱིར་བསྒྲགས་མི་ཡོང་བའི་ཆེད་དུ། བུད་མེད་དེའི་ཁ་འགེབས་སྲུང་བྱ་ཐབས་སུ་ཨ་སྒོར་330,000་མཁོ་སྤྲོད་བྱས་ཡོད་པའི་ཐད་ལ་ཡང་དྲི་རྩད་བྱས་ཡོད་པ་མ་ཟད། དངུལ་འབོར་ཆེན་དེ་མཁོ་སྤྲོད་བྱས་པའི་སྐོར་སྲིད་འཛིན་ཊམ་གྱིས་ཤེས་རྟོགས་ཡོད་མེད་སྐོར་ལ་ཡང་ཤེས་འདོད་ཆེན་པོ་ཡོད་ལུགས་བརྗོད་ཡོད་པ་རེད། ད་ལྟ་བར་དུ་གོང་ཞུས་གནས་ཚུལ་དེ་བྱུང་བ་ནས་བཟུང་སྲིད་འཛིན་ཊམ་གྱིས་འགྲེལ་བརྗོད་གང་ཡང་གནང་གི་མེད་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། གསང་བའི་གནས་ཚུལ་པར་འགྲེམས་བྱེད་མཁན་རྒྱལ་སྤྱིའི་ཁེ་མེད་སྒྲིག་འཛུགས་དབྱིན་སྐད་དུ་ཝི་ཀི་ལིག་གསར་འཛུགས་བྱེད་མཁན་ཇུ་ལི་ཡན་ཨ་སང་གིས་འདས་པའི་ལོ་5་ལྷག་གནས་སྡོད་བྱེད་ས་རྒྱལ་ས་ལན་ཀྲན་ནང་ཡོད་པའི་རང་གི་གཞུང་ཚབ་ལས་ཁང་ནས་ཕྱི་ཕྱོགས་སུ་འབྲེལ་བ་བྱ་རྒྱུའི་ནུས་པ་མེད་པ་བཟོས་ཡོད་པའི་སྐོར། ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཨི་ཀོ་ཌོར་གཞུང་གིས་རེས་གཟའ་ལྷག་པའི་ཉིན་བརྗོད་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་རྒྱལ་ཁབ་གཞན་ཁག་གི་ལས་དོན་ལ་ཐེ་གཏོགས་བྱ་རྒྱུ་སྔོན་འགོག་བྱ་རྒྱུར། ཇུ་ལི་ཡན་ཨ་སང་ཇེ་ཡིས་ཕྱི་ཕྱོགས་ཡུལ་ཁག་དང་འབྲེལ་བ་བྱ་རྒྱུ་བཀག་འགོག་བྱས་ཡོད་པ་ཨི་ཀོ་ཌོར་གཞུང་གིས་བརྗོད་ཡོད་པ་དང་ཆབས་ཅིག། བྱ་འགུལ་དེ་ནི་ཨ་སང་ཇེ་ཡིས་སྤྱི་ཚོགས་དྲ་ལམ་ཊུའི་ཊར་ཐོག་དབྱིན་ཡུལ་གྱི་གྲོང་ཁྱེར་སེ་ལི་སི་བྷི་རི་ནང་ར་ཤི་ཡའི་དེ་སྔའི་རྒྱལ་ཁབ་གཉིས་ཀྱི་སོ་ཉུལ་བ་ཞིག་ཡིན་པ་དང་། ཁོང་གི་བུ་མོ་ལ་འདི་ཟླའི་ཚེས་4་ཉིན་དུག་བཏང་བའི་རྒྱབ་ར་ཤི་ཡར་ཡོད་པ་དབྱིན་ཡུལ་གྱིས་ཉེས་འཛུགས་བྱས་པ་དེར་དྲི་བ་བྱས་པ་ཉིན་གཉིས་རྗེས་བྱུང་ཡོད་པ་རེད་འདུག། འཁྲིག་སྤྱོད་ཀྱི་བཙན་གཡེམ་བྱས་ཡོད་པའི་སྐོར་དྲི་རྩད་བྱ་རྒྱུར་སུའེ་ཏེན་ཡུལ་ནང་རྩིས་སྤྲོད་བྱ་རྒྱུ་གཡོལ་ཐབས་སུ་ཇུ་ལི་ཡན་ཨ་སང་གིས་དབྱིན་ཡུལ་ནང་ཡོད་པའི་ཨི་ཀོ་ཌོར་གཞུང་ཚབ་ལས་ཁང་ནང་སྐྱབས་བཅོལ་གྱི་གནས་བབ་སྤྲད་ཡོད་པའི་གནས་ཚུལ་ཐོན་འདུག། ལི་པི་ཡའི་གྲོང་ཁྱེར་ཨུ་བྷ་རིའི་ལྷོ་ནུབ་ཁུལ་གྱི་བ་ལང་ཐོག་ནས། ཉེ་སྔོན་རེས་གཟའ་སྤེན་པའི་ཉིན་ཨ་མི་རི་ཀ་དང་ལི་པི་ཡ་གཉིས་ཟུང་འབྲེལ་མཁའ་ཐོག་ནས་རྒོལ་རྡུང་བཏང་བའི་སྐབས། ཨལ་ཁ་ཏའི་དྲག་སྤྱོད་སྒྲིག་འཛུགས་ཀྱི་འགོ་ཁྲིད་མཐོ་གྲས་ཤིག་རྐྱེན་ལམ་དུ་བཏང་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་ཨ་ཧྥེ་རི་ཀ་ནང་ཡོད་པའི་ཨ་མི་རི་ཀའི་དམག་དཔོན་ཞིག་གིས་བརྗོད་པར་གཞིགས་ན། ལི་པི་ཡའི་ཡུལ་དུ་ཡོད་པའི་ཨལ་ཁ་ཏའི་སྒྲིག་འཛུགས་ཀྱི་ཚོགས་མི་ཚོར་སྦྱོང་བརྡར་སྤྲོད་མཁན་མུ་ས་ཨ་བུ་དཱ་ཝུད་ཐེ་བའི་གཞན་ཡང་ཨལ་ཁ་ཏའི་སྒྲིག་འཛུགས་ཀྱི་དྲག་སྤྱོད་པ་གཉིས་བཅས་རྐྱེན་ལམ་དུ་བཏང་ཡོད་པ་རེད། གོང་ཞུས་ཨལ་ཁ་ཏའི་སྒྲིག་འཛུགས་ལ་སྦྱོང་བརྡར་སྤྲོད་མཁན་མུ་ས་ཨ་བུ་དཱ་ཝུད་ཀྱིས་དྲག་སྤྱོད་པ་དེ་དག་ལ་སྦྱོང་བརྡར་སྤྲད་པ་ཙམ་མ་ཟད། མཚོན་ཆ་དང་དམག་ཇུས། དེ་བཞིན་དཔལ་འབྱོར་བཅས་ཀྱི་རྒྱབ་སྐྱོར་དང་རོགས་རམ་བྱེད་ཀྱི་ཡོད་པ་རེད། ད་རེས་རྐྱེན་ལམ་དུ་ཕྱིན་པའི་དྲག་སྤྱོད་པ་དེ་དག་གིས་ཨ་མི་རི་ཀ་གཙོ་བོར་གྱུར་བའི་ནུབ་ཕྱོགས་ཡུལ་གྲུ་ཁག་གི་ལས་གཞི་ཡོད་སར་གནོད་སྐྱོན་ཁོ་ན་བཏང་ནས་སྡོད་ཀྱི་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། འགྲན་རྩོད་ཆེ་བའི་ལྷོ་རྒྱ་ནག་རྒྱ་མཚོའི་ཐོག་རྒྱ་མིའི་མཁའ་དམག་དཔུང་ཤུགས་ཀྱིས་དམག་སྦྱོང་བྱས་པ་དེ་ཉེ་ཆར་ཨ་མི་རི་ཀའི་མཚོ་དམག་གིས་དེ་ཁུལ་སྐོར་སྐྱོད་བྱས་པ་དང་། རྒྱ་ནག་ལ་དགའ་གི་ཡོད་ལུགས་བརྗོད་པའི་རང་སྲིད་རང་སྐྱོང་བྱེད་པའི་མཚོ་གླིང་ཐའེ་ཝན་ཕྱོགས་སུ་དོགས་པ་ཆེ་རུ་འགྲོ་གི་ཡོད་པ་དེར་འགལ་ཟླ་མངོན་གྱི་ཡོད་པ་དང་ཆབས་ཅིག་རྒྱ་ནག་གིས་དམག་སྦྱོང་ཡང་ཡང་བྱ་རྒྱུའི་ཉེན་བརྡ་ཡང་བཏང་ཡོད་པའི་གནས་ཚུལ་ཐོན་འདུག་རྒྱ་ནག་མཁའ་དམག་དཔུང་ཤུགས་ཀྱིས་ཉེ་ཆར་རེས་གཟའ་ཉི་མའི་ཉིན་རང་གི་དྲ་རྒྱའི་ཐོག་བརྗོད་ཡ་ལ། ལྷོ་རྒྱ་ནག་རྒྱ་མཚོ་དང་ཉི་ཧོང་གི་མཐའ་མཚམས་མཚོ་གླིང་ཉེ་འགྲམ་སུ་ཡོད་པའི་ཤར་རྒྱ་ནག་རྒྱ་མཚོའི་མཚོ་ཁུལ་དུ་དམག་སྦྱོང་བྱས་ཡོད་པ་དང་། དམག་སྦྱོང་དེའི་ནང་འབར་མདེལ་འཕེན་མཁན་དང་མཁའ་དམག་གནམ་གྲུ་བཏང་ཡོད་པའི་སྐོར་བརྗོད་འདུག་དམག་སྦྱོང་དེ་ཚོའི་བརྒྱུད་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོ་ཆ་ཚང་ཐོག་བདག་དབང་ཡོད་པ་རྒྱ་ནག་གིས་བརྗོད་པ་དེར་རྩོད་ལེན་བྱས་པའི་ཨ་མི་རི་ཀའི་ལངས་ཕྱོགས་དེ་ཉེན་བརྡ་གཏོང་རྒྱུའི་བེད་སྤྱོད་བྱེད་ཀྱི་ཡོད་པའི་སྐོར། སིང་ག་པུར་ནང་ཡོད་པའི་ནན་ཀིང་འཕྲུལ་རིག་གཙུག་ལག་སློབ་གྲྭ་ཆེན་མོའི་ནང་རྒྱ་མཚོའི་ཉེན་སྲུང་གནད་དོན་སྐོར་ཉམས་ཞིབ་གནང་མཁན་ཁོ་ལིན་ཁོ་ཡིས་འགྲེལ་བརྗོད་གནང་འདུག་པ་དང་། གོང་ཞུས་རྒྱ་ནག་གི་དམག་སྦྱོང་དེ་ཐེ་ཝན་ལ་ཡང་ཉེན་བརྡ་བཏང་གི་ཡོད་པའི་སྐོར། ཐེ་ཝན་ནང་རྟེན་གཞི་བྱས་པའི་དམག་དོན་ཐོག་དམིགས་བསལ་དོ་སྣང་བྱེད་པའི་ཉམས་ཞིབ་ལས་ཁང་གི་སྤྱི་ཁྱབ་དྲུང་ཆེ་ཨེན་ཌྲུ་ཡང་ཡིས་འགྲེལ་བརྗོད་གནང་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཌི་ཊམ་གྱིས་དེ་སྔ་འོས་བསྡུའི་དྲིལ་བསྒྲགས་ལས་འགུལ་སྤེལ་བའི་སྐབས། ཨ་མི་རི་ཀས་རྒྱལ་ཁབ་གཞན་དང་ཚོང་འབྲེལ་བྱེད་པའི་སྐབས་ཨ་མི་རི་ཀར་གྱོང་གུན་ཤ་སྟག་ཕོག་གི་ཡོད་པར་ངོས་འཛིན་དང་སྦྲགས། ཨ་མི་རི་ཀ་དང་རྒྱལ་ཁབ་གཞན་གྱི་ཚོང་དོན་གྲོས་མཐུན་ལ་མོས་མཐུན་མེད་པའི་གནས་ཚུལ་ཡང་ཡང་གསུང་གི་ཡོད་ཅིང་། དེ་ཡང་དེ་སྔའི་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་སྲིད་གཞུང་གི་སྐབས་སུ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་བར་ལོ་6་རིང་གི་ཚོང་དོན་གྲོས་མཐུན་ཞིག་བཞག་ཡོད་པ་དེའི་ཐད་བསྐྱར་ཞིབ་གནང་རྒྱུར། ཊམ་སྲིད་གཞུང་དང་ལྷོ་ཀོ་རི་ཡ་གཉིས་ཀྱིས་མོས་མཐུན་བྱུང་ཡོད་པའི་གནས་ཚུལ་ཐོན་འདུག་དབུས་ཨེ་ཤི་ཡའི་རྒྱལ་ཁབ་ཨུ་ཟ་བི་ཀི་སི་ཐན་གྱིས་ཁ་ཉིན་རེས་གཟའ་མིག་དམར་ཉིན་ཨབ་གྷ་ནི་སི་ཐན་གྱི་གནད་དོན་སྐོར་རྒྱལ་སྤྱིའི་ལྷན་ཚོགས་ཤིག་མགྲོན་བདག་བྱས་པ་དང་ཆབས་ཅིག་ཨབ་གྷ་ནི་སི་ཐན་ནང་ལོ་ངོ་16་ལྷག་རིང་གི་དམག་འཁྲུག་མཇུག་སྒྲིལ་བྱ་རྒྱུའི་རོགས་རམ་གྱི་འབད་བརྩོན་དུ་ཨབ་གྷ་ནི་སི་ཐན་གཞུང་དང་ཏཱ་ལི་བན་དབར་ཞི་བདེའི་གྲོས་མོལ་མགྲོན་བདག་བྱ་རྒྱུའི་དང་ལེན་བྱས་ཡོད་པའི་གནས་ཚུལ་ཐོན་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་སྨན་རྩིས་ཁང་ཕྱག་བཏབ་ནས་ལོ་ངོ་102་ཀྱི་མཛད་སྒོའི་སར་སྐུའི་བླ་སྨན་པ་ཟུར་པ་སྨན་པ་ཡེ་ཤེས་དོན་ལྡན་ལགས་སུ་ཉེ་ཆར་རྒྱ་གར་གྱི་ཆེས་མཐོའི་གཟེངས་རྟགས་པདྨ་ཤྲི་ཐོབ་པར་དམིགས་བསལ་གྱི་འཚམས་འདྲིའི་ཕྱག་རྟགས་ཕུལ་གནང་བ་དང་། ཡང་སྐུའི་བླ་སྨན་པ་ཚེ་དབང་རྟ་མགྲིན་ལགས་ཀྱིས་སྐུའི་བླ་སྨན་པ་ཟུར་པ་ཡེ་ཤེས་དོན་ལྡན་ལགས་ཀྱིས་བོད་ས་མ་ཤོར་བའི་གོང་དང་བོད་ས་རྒྱ་དམར་གྱིས་བཙན་བཟུང་བྱས་པའི་རྗེས་ལ་བཙན་བྱོལ་ནང་ཁོང་གིས་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཐོག་ཞབས་འདེགས་ཆེན་པོ་བསྒྲུབས་གནང་ཡོད་པའི་བསྔགས་བརྗོད་ཆེན་པོ་ཞུས་གནང་ཡོད་པའི་སྐོར། བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བསྟན་འཛིན་བཟང་པོ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་སྨན་རྩིས་ཁང་ཕྱག་བཏབ་ནས་ལོ་ངོ་102་ཀྱི་མཛད་སྒོའི་སར། སྐུའི་བླ་སྨན་པ་ཟུར་པ་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་སུ་ཉེ་ཆར་རྒྱ་གར་གྱི་ཆེས་མཐོའི་གཟེངས་རྟགས་པདྨ་ཤྲི་ཐོབ་པར་དམིགས་བསལ་འཚམས་འདྲིའི་ཕྱག་རྟགས་ཕུལ་སོང་། དེ་སྔོན་དབྱིན་ཇིའི་སྐབས་བཟོས་པའི་ཤིང་ཁང་རྙིང་པའི་ནང་སྨན་པ་ཡེ་ཤེས་དོན་ལྡན་མཆོག་སྨན་དགེ་ཆེན་མོ་དང་སྨན་སྦྱིན་ཁང་གི་འགན་འཛིན་གཅིག་ལྕོགས། ནད་པར་བརྟག་དཔྱད་དང་སྨན་སྦྱིན་རྣམ་གྲྭ། སྨན་སྦྱིན་རྣམ་གྲྭ་དགོས་འདུན་བརྒྱད། སྨན་རྩིས་ཁང་དུ་ཆེད་འཛུགས་ཀྱིས་བོད་ཀྱི་གསོ་བ་རིག་པའི་འཆད་ཉན་འགོ་འཛུགས་ཀྱིས་གསོ་རིག་བསྟན་པའི་མེ་རོ་སླར་གསོ་མཛད། དེ་ནས་1960་ནས་བཟུང་མི་ལོ་20འི་རིང་སྐུའི་བླ་སྨན་ཞབས་ཞུ་ཧུར་ཐག་ཞུས་ཤིང་། ཕྱི་ལོ་1979་ནས་བཟུང་བོད་ཀྱི་སྨན་རྩིས་ཁང་གི་སྒྲིག་ཁོངས་ནས་དགོངས་པ་ཞུས་ཀྱང་། མུ་མཐུད་རྒྱལ་ཁབ་དང་མི་རིགས་སོགས་དབྱེ་བ་མེད་པའི་ཐོག་ནས་ནད་པར་འབུམ་ཕྲག་མང་པོར་བོད་ཀྱི་གསོ་བ་རིག་པའི་ལམ་ནས་བརྟག་དཔྱད་སྨན་བཅོས་དང་ཨ་རིག་འབྲས་ནད་ཀྱི་ནད་གཞིའི་ཐོག་ཉམས་ཞིབ་སོགས་འགྲོ་བ་ནད་པར་ཞབས་འདེགས་ཞུ་དང་ཞུ་མུས་ཀྱིས། མདོར་ན་སྐུའི་བླ་སྨན་སྨན་པ་ཡེ་ཤེས་དོན་ལྡན་མཆོག་ནི་བཙན་བྱོལ་ནང་རྒྱལ་བའི་བཀའ་གསུང་ཅི་སྒྲུབ་ཞུ་བའི་སྒོ་ནས་བོད་ཀྱི་གསོ་བ་རིག་པའི་བསྟན་པ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་མཛད་མཁན་གྱི་ཕུལ་བྱུང་མི་སྣ་གལ་ཆེ་ཞིག་ཆགས་ཡོད་པ་མ་ཟད། ཁོང་གིས་ཡུན་རིང་འགྲོ་བ་ནད་པའི་ཞབས་ཞུའི་མཛད་བཟང་ལ་བརྟེན་ནས་ཕྱི་ནང་ནས་ ཆེ་བསྟོད་གཟེངས་རྟགས་སོགས་དང་། ལྷག་པར་དུ་འདི་ལོ་རྒྱ་གར་གཞུང་ནས་སྙན་གྲགས་ཅན་གྱི་པདྨ་ཤྲཱི་གཟེངས་རྟགས་ཀྱི་ཆེ་བསྟོད་བཀའ་དྲིན་ཆེ་བར་བོད་ཀྱི་སྨན་རྩིས་ཁང་ནས་ཡི་རང་བསྔགས་བརྗོད་དང་དགའ་བསུའི་འཚམས་འདྲི་ཞུ་རྒྱུ་ཡིན། གོང་དུ་རྣམ་པ་ཚོས་གསན་པ་དེ་ནི་སྐུའི་བླ་སྨན་པ་ཚེ་དབང་རྟ་མགྲིན་ལགས་ཀྱིས་སྐུའི་བླ་སྨན་པ་ཟུར་པ་སྨན་པ་ཡེ་ཤེས་དོན་ལྡན་ལགས་ཀྱི་སྐུ་ཚེའི་མཛད་རྣམ་ཁྲོད་བོད་མ་ཤོར་གོང་དང་ཛ་དྲག་པའི་གནས་སྟངས་སྐབས་སུ་ཁོང་གིས་གསོ་བ་རིག་པའི་གཞུང་ལུགས་ལ་རླབས་ཆེན་གྱི་ཞབས་འདེགས་བསྒྲུབས་པ་མ་ཟད། བྱེས་སུ་འབྱོར་བའི་རྗེས་སྨན་རྩིས་ཁང་ཐོག་མ་གསར་འཛུགས་གནང་བ་ནས་ད་བར་བོད་མི་ཙམ་མ་ཟད་རྒྱ་གར་བ་དང་རྒྱལ་སྤྱིའི་མི་སྣ་འབུམ་ཕྲག་ལ་ཕན་རླབས་བྱུང་སྐོར་ངོ་སྤྲོད་གནང་བ་ཞིག་རེད། དེ་རིང་སྨན་རྩིས་ཁང་ལྷ་སར་ཕྱག་བཏབ་ནས་ལོ་ངོ་102་དང་རྗེས་སུ་གསར་བཞེངས་བྱུང་ནས་ལོ་ངོ་58་འཁོར་བའི་མཛད་སྒོའི་སར། སྐུ་མགྲོན་གཙོ་བོ་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་བཙན་བྱོལ་བོད་མིའི་འཕྲོད་བསྟེན་སླད་ཞབས་འདེགས་སྒྲུབ་མཁན་གཙོ་བོ་ཞིག་སྨན་རྩིས་ཁང་ཡིན་པའི་ངོས་འཛིན་ཞུས་པ་དང་ཆབས་ཅིག་ད་དུང་སྨན་རྩིས་ཁང་གི་ཕྱག་ལས་སྔར་ལྷག་ཡོང་རྒྱུར་བོད་ཀྱི་གསོ་བ་རིག་པའི་སྨན་པ་ཚོས་ཕྱི་ལུགས་སྨན་གྱི་ཐད་དུ་ཡང་སློབ་སྦྱོང་གནང་དགོས་སྐོར་ཡང་གསུངས་སོང་ལ། ད་རིང་འདིར་སྐུའི་བླ་སྨན་པ་ཟུར་པ། སྨན་རྩིས་ཁང་གི་འགན་འཛིན་ཟུར་པ། ཨེམ་ཆི་ཡེ་ཤེས་དོན་ལྡན་ལགས་འདིར་ཆིབས་བསྒྱུར་བསྐྱངས་ཡོད་རེད། ཁོང་ལྟ་བུ་ཆ་བཞག་པ་ཡིན་ན། ང་རང་ཚོ་གི་གསོ་རིག་རྒྱུན་འཛིན་འདི་གི་ཐོག་ལ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རྒྱལ་སྤྱིའི་ནང་ལ་མོས་པ་དང་རྒྱ་གར་ནང་རྒྱ་གར་ཁོ་རང་རྒྱལ་ཁབ་ཁོ་རང་ནང་ལ་འདི་ལ་བརྩི་བཀུར་དང་འདི་གི་རྣམ་པ་གི་ཐོག་ནས་ཨ་ནི་ཁོང་གི་མཐུ་དང་ནུས་པ་གི་ཐོག་ནས་ད་ལྟ་བར་དུ་ད་ཅིག་ཕན་ཡོན་བྱུང་བསྡད་པ་འདི་ཚོ་ལ་བལྟས་བྱས་ནས་ད་རིང་པདྨ་ཤྲཱི་གི་ཨེ་ཝར་ཌི་ཅིག་པདྨ་ཤྲཱི་གི་བྱ་དགའ་གཟེངས་བསྟོད་ཅིག་ཁོང་ལ་འདུག་བྱས་ནས་འབུལ་བཞེས་མཛད་པ་རེད། རྒྱ་གར་གཞུང་གི་ཐོག་ནས། དེ་ཡིན་པ་ཡིན་ན་ང་ཚོ་ཚང་མ་དགའ་སྤོབས་བྱེད་དགོས་ཡ་ཅིག་དང་ང་ཚོ་ཚང་མ་དངོས་གནས་དེ་ལ་སྤྲོ་བ་སྐྱེ་དགོས་ཡ་ཅིག་གི་གནས་ཚུལ་རེད་ཟེར་བྱས་ནས་འདི་ངེད་ཀྱིས་ད་རིང་ཞུ་འདོད་བྱུང་། འདི་ཁ་སང་སྔས་མ་ཐོག་མར་གནས་ཚུལ་འདི་གོ་བ་དང་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ཡིན་པ་ཡིན་ན་རེད། ཡིག་ངག་གཉིས་ཐོག་གི་ཐོག་ནས་འཚམས་འདྲི་ཞུ་ཡ་དང་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཡིན་ན་རེད། ཡིག་ངག་གཉིས་ཐོག་ནས་འཚམས་འདྲི་ཞུ་ཡ་དང་ཉེ་བའི་ཆར་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ཡིན་པ་ཡིན་ན་རེད། ངག་ཐོག་ནས་རེད། མང་བཀུར་འོས་སྤྱི་འཐུས་རྣམ་པས་ཀྱི་ཐོག་ནས་འཚམས་འདྲི་ཞུ་ཡ་འདི་གི་རིམ་པ་དང་འདི་གི་ཨ་ནི་གཅིག་གནད་དོན་གཅིག་མང་ཚོགས་ཀྱི་ཐོག་ལ་མཁྱེན་ཆུབ་ཡོང་བའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། གཞན་ཡང་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས་ཀྱིས་སྨན་རྩིས་ཁང་གིས་ད་ལྟའི་ཆར་སྐུའི་འཕྲོད་བཞེས་ཀྱི་ཞབས་ཞུ་དང་མི་ཤུགས་གོང་འཕེལ། སྨན་སྦྱིན་གྱི་ཞབས་ཞུ། ནད་རིགས་སྔོན་འགོག་ཉམས་ཞིབ་སོགས་ལས་འཆར་སྤེལ་བཞིན་ཡོད་པ་དག་ཞིབ་ཕྲ་ངོ་སྤྲོད་དང་འབྲེལ། སྨན་རྩིས་ཁང་ནི་བོད་ཀྱི་གསོ་བ་རིག་པ་དང་སྐར་རྩིས་རིག་པའི་གཞུང་ལུགས་ཀྱི་དགོངས་དོན་ལྟར། རིས་མེད་འགྲོ་བ་རྣམས་ཀྱི་རྐྱེན་ངན་བར་ཆད་དང་དུས་མིན་ན་བ་དང་། འཆི་བའི་འཇིགས་པ་ལས་སྐྱོབ་པའི་ཆེད་དུ། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོས་ཕྱག་འགྲོའི་མ་དངུལ་རྒྱ་ཆེ་གསོལ་རས་གནང་བ་དང་སྦྲགས་ཐུགས་སྨོན་མཚམས་སྦྱོར་ཡང་དག་པའི་གསར་འཛུགས་གནང་བར་བརྟེན། དེ་རིང་གི་དུས་བཟང་འདི་གོ་སྐབས་སུ་བཟུང་ནས། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་དགའ་དད་སྤྲོ་གསུམ་གྱི་ངང་ནས་ཐུགས་རྗེ་བཀའ་དྲིན་བླ་མེད་ཆེ་ཞེས་ཞུ་བ་དང་ཆབས་ཅིག་ངེད་ཅག་འགོ་དམངས་ཡོངས་ཀྱིས་བཀའ་དགོངས་ལམ་སྟོན་འགལ་མེད་སྙིང་བཅངས་རང་ནུས་ཅི་ཐུབ་ལྷག་བསམ་རྣམ་དག་ཧུར་བསྐྱེད་ཞུ་རྒྱུའི་དམ་བཅའ་འབུལ་རྒྱུ་ཡིན། དེ་རིང་གི་མཛད་སྒོ་དེར་གཞན་ཡང་སྨན་རྩིས་ཁང་ནས་བསླབ་པ་མཐར་སོན་བྱུང་བའི་སློབ་མ་རྣམས་དང་། སྨན་རྩིས་ཁང་དུ་ལོ་ངོ་20་དང་30་ཞབས་ཞུ་སྒྲུབ་མཁན་རྣམས་ལ་དམིགས་བསལ་ཕྱག་འཁྱེར་དང་ཕྱག་རྟགས་སོགས་ཕུལ་སོང་བ་མ་ཟད། སྨན་རྩིས་ཁང་ནས་པར་སྐྲུན་ཞུས་པའི་ཕྱག་དེབ་བརྒྱད་དབུ་འབྱེད་ཡང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕ་རན་སིའི་རྒྱལ་ས་ཕེ་རི་སིར་གནས་སྡོད་བྱེད་མཁན་བོད་མིའི་གློག་བརྙན་བཟོ་སྐྲུན་པ་སྐལ་བཟང་ཚེ་རིང་ལགས་ཀྱིས། ཉིན་འགའ་ཤས་ཤིག་གི་གོང་དུ་རྒྱལ་ས་ཕེ་རི་སིའི་མཐོ་རིམ་སློབ་གཉེར་ཁང་ཞིག་ཏུ་བོད་ཀྱི་ཉིན་མོ་ཞེས་པའི་ལོ་རེའི་དུས་ཆེན་སྐབས་སུ། ལོ་ལྔའི་རྨི་ལམ་ཞེས་པའི་གློག་བརྙན་ཞིག་འདོན་སྤེལ་གནང་བ་དེར་དགའ་མོས་བྱེད་མཁན་ཧ་ཅང་མང་པོ་བྱུང་ཡོད་པའི་སྐོར། ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་འདྲི་ཞུས་གནང་བའི་གནས་ཚུལ་དེ་གསན་རོགས་གནང་། ཧྥ་རན་སི་གི་རྒྱལ་ས་པེ་རི་སི་ནང་ལ་བཞུགས་མཁན་བོད་མི་སྐལ་བཟང་ཚེ་རིང་ལགས་ནི་ཨ་ནི་བོད་པའི་གློག་བརྙན་བཟོ་སྐྲུན་གནང་མཁན་ཞིག་རེད། ཨ་ནི་ཁོང་གིས་ཨ་ནི་ཉེ་ཆར་Five Euro Dream ཞེས་པའི་གློག་བརྙན་ཅིག་བཟོ་སྐྲུན་གནང་བྱས་ཨ་ནི་ཕ་གིའི་ཧྥ་རན་སི་ལ་ཉིན་ཁ་ཤས་ཤིག་གོང་ལ་ཡང་བཏོན་གནང་ཡིན་ས་རེད། ཨ་ནི་འདིའི་སྐོར་ལ་ཡང་བཀའ་འདྲི་ཞུ་ཡས་ཡིན། ཨ་ནི་མ་གཞི་ནས་ད་ལྟ་ང་ཚོ་ལ་ཡང་ འདི་གློག་འཕྲིན་དྲ་རྒྱ་ཐོག་ནས་ཨི་མེལ་ཞུ་དགོས་རེད་བ། འདི་ནང་ལ་གནས་ཚུལ་ཅིག་བཏང་འབྱོར་འབྱོར་བ་བྱས་པ་ཡིན་ན། ཨ་ནི་སྐལ་བཟང་ཚེ་རིང་ལགས་ཨ་ནི་ཁོ་རང་བོད་པའི་གློག་བརྙན་བཟོ་སྐྲུན་གནང་མཁན་ཁོ་རང་ལ་ཆ་བཞག་པ་ཡིན་ན། ཨ་ནི་བོད་པའི་སྐོར་ལ་ཡ་གློག་བརྙན་བཟོས་པ་ཨ་ནི་Dreaming ལྷ་ས་དང་། Valley of Flowers། We Are No Monks ལ་སོགས་པའི་ནང་ལ་ཨ་ནི་ཐེ་བྱུས་ཡོད་པ་དང་། ད་ག་ནང་བཞིན་ཁོང་རང་ཉིད་ཀྱིས་ཨ་ནི་ཡང་རྡ་རམ་ས་ལའི་མེག་ལོ་གན་ཇི་གི་གཡས་གཡོན་དུ་བ་ལ་ཡ་ད་ཁྱི་འཁྱམ་ཁྱི་དེ་འདྲའི་མང་པོ་ཅིག་ཡོད་ས་རེད། དེ་འདྲའི་སྐོར་ལ་ཡ་ཡང་གློག་བརྙན་ཅིག་བཟོ་སྐྲུན་གནང་བྱས། ཨ་ནི་འདི་ལ་ཡ་ཨ་ནི་ད་གློག་བརྙན་དངོས་བྱུང་གློག་བརྙན་རྩེ་ཕུད་ཀྱི་བྱ་དགའ་ཡང་ཐོབ་མྱོང་ཡོད་རེད། ད་ད་རེས་ངས་སྐལ་བཟང་ཚེ་རིང་ལགས་ལ་ཡང་འདི་བཀའ་འདྲི་ཞུ་ཡས་ཡིན། ད་ད་ལྟ་ངས་ངོ་སྤྲོད་ཁྱུག་ཙམ་ཅིག་ཞུས་པ་ཡིན། ཨ་ནི་ད་ལྟ་Five Euro Dream ཞེས་པའི་གློག་བརྙན་འདི་ཉི་མ་ཁ་ཤས་ཤིག་གོང་ལ་ཡ་ད་ལྟ་ཧྥ་རན་སི་རྒྱལ་ས་པེ་རིས་ལ་སྟོན་གནང་འདུག་བ། འདིའི་གློག་བརྙན་འདི་ག་རེ་སྐོར་ལ་རེད། ཨ་ལས་ཅིག་ངོ་སྤྲོད་ཅིག་གནང་དང་། ཟླ་བ་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་འདྲའི་ངོ་སྤྲོད་ཅིག་གནང་བ་དང་། ཨ་ནི་ད་འདི་རླུང་འཕྲིན་གྱི་བརྒྱུད་ནས་འདི་གསན་མཁན་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ད་འདི་ངོ་སྤྲོད་ཐུང་ཐུང་ཞིག་བྱས་ན། ཉེ་རང་གིས་གསུངས་བྱུང་། འདི་སྤྱིར་བཏང་མང་ཆེ་དཔེ་མ་སྲིད་ཏག་ཏག་གནས་ཀྱི་འདུག་ཡིན་ནའི་འདིའི་བར་བརྗོད་བྱ་མ་སོང་གཅིག་གཉིས་ཅིག་ཡང་མ་དེ་གསལ་པོ་མི་འདུག་འདི་ངས་ཅིག་ཞུས་ན་ཞུ་ཡས་ཀྱི་ད་གོ་སྐབས་ཤིག་གནང་རོགས་ཞེས་ཞུས། ཐོག་མ་དེ་རེད་བ། རེད་རེད། ཡིན་ད་ཡིན། འདི་ཡང་ག་ཅི་ན་འདི་མི་མང་པོ་ཅིག་གསན་བསྡད་ཡོད་ན། འདི་འདྲའི་བར་ཏོག་ཙམ་ཡང་མ་ནོར་ན་ཡང་བྱུང་མ་ཏོག་ཙམ་ཡང་ཁོ་ཏག་ཏག་བསྡད་ཀྱི་མ་རེད་བ། རེད་རེད། འདི་དུས་ད་ལྟ་གཙོ་བོ་གཅིག་འདི་རེད། ད་འདི་ད་ངེད་ཀྱི་ད་དྲན་པ་ནང་ལ་ད་འདི་དངོས་བྱུང་གི་ལོ་རྒྱུས་འདི་ཌོ་ཀུ་མེན་ཊ་རི་ཕིལམ་འདི་2006ལ་རྡ་རམ་ས་ལ་ང་རང་གིས་བཟོས་པ་ཡིན། ཨ་ནི་འདི་བཟོ་ཡ་གི་འདི་བརྗོད་བྱ་ཞུ་དགོས་རེད་བ། ད་བརྗོད་བྱ་འདི་གཙོ་བོ་འདི་ཨ་ནི་རྡ་རམ་ས་ལ་འཁྱམ་ཁྱི་བསྡད་འདི་ག་རེད། ཁོང་ཚོ་འདི་འཁྱམ་ཁྱི་འདི་ཚོ་སྐོར་དེ་མ་རེད་ན་ཚ། འདི་བརྗོད་བྱ་གཙོ་བོ་འདི་འདི་རེད། རྡ་རམ་ས་ལ་ལ་ད་ཐུང་ཐུང་ཅིག་ལ་ཞུ། རྡ་རམ་ས་ལ་ལ་ད་ང་ཚོའི་བོད་པའི་ཨ་ནེ་ཅིག་ཡོད་རེད། ཨ་ནེ་བསོད་ནམས། ཨ་ནེ་མོ་རང་ད་འདི་རྡ་རམ་ས་ལ་ལ་ཁྱི་མང་པོ་ཅིག་སྐབས་ལོ་མང་པོ་ཅིག་ལོ་30སོ་གྲངས་ཅིག་འགོར་ད་གནས་སྟངས་དཔེ་མ་སྲིད་སྐྱོ་པོ་ཡོད་དུས། མོ་རང་གིས་སྙིང་རྗེ་སྐྱེས་བྱས། ཨ་ནི་ཁ་ལག་ནང་ནས་ཁ་ལག་བཟོས་བྱས་དེ་འདྲས་ཁ་ལག་སྤྲད་ཀྱི་སྤྲད་ཀྱི་ལོ་དང་དུས་ཚོད་དེ་འདྲས་ཅིག་མང་པོ་ཅིག་འགོར་བ་བརྒྱབ་དུས་མོ་རང་གིས་ཅིག་ཁྱི་དེ་ཚོའི་གི་ད་སྤྱིར་བཏང་ཨ་ནི་རེད་དེ། ཡིན་ནའི་ཁྱི་དེ་ཚོ་གི་ཨ་མ་གི་དེ་འདྲས་དེ་བཞིན་ཆགས་བྱས། ཨ་ནི་ཁྱི་དེ་ཚོ་གི་ད་ཨ་མ་འདྲ་བོ་ཆགས་བྱས། མོ་རང་གིས་ད་ཅིག་གི་མི་ཚེ་གང་ཚ་དེ་འདྲས་ཅིག་ད་འཚོ་བ་ཁག་དེ་མི་ཚེ་གང་ཚ་ཁོ་རང་གི་ཆེད་དུ་ད་དེ་དུས་ཚོད་སྐྱེལ་བྱས། ཁྱི་གི་ཨ་མ་འདྲ་བོ་ཆགས་བྱས། གློག་བརྙན་དེ་མིང་ལ་ཁྱི་ཨ་ནེ་ལབ་ཀྱི་རེད། འདི་དེ་དུས་འདི་འདྲས་ཅིག་སྐོར་འདི་འདྲས་ཅིག་ཨ་ནི་ཡིན་ན་ཡང་ནི་འདི་ལོ་2007གལ་སྲིད་ངས་ད་འདི་ལོ་མང་པོ་འགྲོ་ས་རེད། གལ་སྲིད་ནོར་མེད་ན་2007ལ་འདི་རྒྱ་གར་གྱི་འདི་གློག་བརྙན་གྱི་དུས་སྟོན་ཅིག་སྐབས་ལ་འདི་ལ་ད་གློག་བརྙན་རྩེ་ཕུད་ཀྱི་འདི་ད་འོས་གཞི་གསུང་དགོས་རེད་བ། འོས་གཞི་དེ་འདྲས་ཅིག་ནང་ལ་སླེབས་པ་རེད། སྤྱིར་བཏང་བྱ་དགའ་དམིགས་བསལ་གྱི་ཐོབ་ཡོད་མ་རེད་ལ། ཨ་ལས་ལས། འོས་གཞི་ཅིག་ནོ་མི་ནེ་ཤན་ལ་སླེབས་པ་རེད། ཌོ་ཀུ་མེན་ཊ་རི་གི་ནོ་མི་ནེ་ཤན་ལ། འདི་འདྲས་ཅིག་རེད། ཨ་ནི་ད་ལྟ་སྐབས་སུ་བབས་པའི་ད་ལྟ་Five Euro Dream ནི་འདི་ཕིལམ་འདི་ང་ཚོ་བོད་སྐད་ནང་ཞུ་ན་ཡུ་སྒོར་ལྔ་གི་རྨི་ལམ་ནང་ནས་བོད་ཡིག་ནང་ངས་ཇི་ལྟར་ཕྱིན་བཞག་ཡོད། འདི་གློག་བརྙན་འདི་གི་མིང་ཞུ་དགོས་ར། འདི་གློག་བརྙན་འདི་ད་ལྟ་ཁ་སང་སྔོན་མ་དང་མ་འདྲ་བ་འདི་ཕིག་ཤན་ཕིལམ་རེད། འདི་ན་འཁྲབ་བྱས་འདི་ཚོ་རྒྱུ་ནི་རེད། ལྟད་མོ་འདི། ཨ་ནི་ལྟད་མོ་འདི་འཁྲབ་ཀྱི་བཟོས་ཀྱི་འདི་གི་རིང་ཐུང་འདི་སྐར་མ་35ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྟད་མོ་འདི་སྤྱིར་བཏང་འདི་གི་བརྗོད་བྱ་གཙོ་བོ་འདི་འདི་གཞོན་སྐྱེས་ཀྱི་བརྩེ་དུང་སྐོར་ལ་འདི་བརྗོད་བྱ་གཙོ་བོ་འདི་ད་འདི་རེད་ལ། ཨ་ལས། གཞོན་སྐྱེས་ཀྱི་བརྩེ་དུང་སྐོར་ལ། རེད། སྤྱིར་བཏང་གཞོན་སྐྱེས་ཀྱི་བརྩེ་དུང་དང་ཨ་ནི་སྤྱི་ཚོགས་ནང་ལོགས་ཀྱི་འདི་ཅིག་གི་བསམ་ཚུལ་ག་འདྲས་ཅིག་བསམ་འཆར་ཅིག་སྤྱི་ཚོགས་ནང་བསམ་ཚུལ་ག་འདྲས་འདྲ་བོ་ཆགས་བསྡད་ཡོད་མེད་གཙོ་བོ་འདི་བརྩེ་དུང་གི་སྐོར་ལ་རེད། སྒྲུང་འདི་གི་བརྗོད་བྱ་གཙོ་བོ་འདི་སྤྱིར་བཏང་ཞུས་པ་འདྲ་བྱས་ན་པེ་རིས་ནང་ལོགས་ལ་བོད་པའི་གི་ད་ཁྱིམ་ཚང་གཅིག་ད་པཱ་ལགས་ཨ་མ་ལགས་བྱས་ན་བུ་གཅིག་ཡོད་རེད། བུ་སྤུ་གུ་གཅིག་ཡོད་རེད། ཨ་ནི་ཁོ་རང་ཚོ་པེ་རིས་ནང་ལོགས་ལ་སྤྱིར་བཏང་ཧྥ་རན་སི་ནང་བཞུགས་བྱས་ཨ་ནི་པེ་རིས་ནང་ཉི་མ་གཅིག་འཆམ་འཆམ་སླེབས་པའི་སྐབས་ལ་ལམ་ཁ་ལ་དེ་འདྲས་ཅིག་འགྲོ་བའི་གི་དུས་ཚོད་ཅིག་སྐབས་ལ་ཨ་ནི་ལག་པ་ལ་ལག་པའི་གི་ད་དེ་ཉིད་ད་ལག་པ་ལ་ཚུགས་ལག་པ་ཐིག་དེ་འདྲས་ཅིག་ ལྟ་ལག་རིས་ལྟ་མཁན། ལམ་ཁ་ལ་མི་ཞིག་ཐུག་བྱས། ད་སྔོན་ང་ཚོ་ན་ད་ང་ཚོ་སྔོན་བརྡ་ལབ་ཀྱི་རེད། མངོན་ཤེས་ལབ་ཀྱི་དེ་འདྲས་ཅིག་ལྟ་ཐུབ་མཁན་མི་ཅིག་གིས་ཐུག་བྱས། ཨ་ནི་ནང་གི་ད་ཨ་མ་ལགས་ལ་ནི་ ཡིན་མིན་བུད་མེད་མོ་རང་གིས་དེ་འདྲ་ཅིག་ཅིག་ག་ལབ་དགོས་རེད། ཅིག་ག་འདྲ་འདྲ་བོ་ཅིག་འདི་རྟགས་མཚན་ག་འདྲ་འདྲ་བོ་ཅིག་ཡོད་ན་ནམ་སྐད་ཆ་དྲིས་བྱས་ཨ་ནི་འདི་ལག་པ་ལྟ་ཉིན་ཁོ་རང་གིས་འགྲེལ་བཤད་རྒྱག་བྱས་འདི་ལག་པ་འདི་དེ་ལྟ་བ་དེ་བྱས་ན་ཁྱེད་རང་གི་འདས་པའི་ལོ་རྒྱུས་དང་མ་འོངས་པའི་ལོ་རྒྱུས་དེ་འདྲས་ཅིག་ཁྱེད་རང་གིས་བཤད་ཡ་གི་འདི་ཅིག་འདི་འདྲས་ཅིག་གོ་སྐབས་ཅིག་ཡོད་རེད། ཨ་ནི་གལ་སྲིད་ལྟ་བ་དེ་བྱས་ན་ཨ་ནི་འདི་གི་རིན་པ་འདི་སྒོར་མོ་5་རེད། 5་ཡུ་རོ་རེད། འདི་འདྲས་ཅིག་ལབ་ཀྱི་རེད། འདི་ལབ་དུས་བུད་མེད་མོ་རང་འདི་འདྲས་ཅིག་གིས་ད་ག་ལབ་དགོས་རེད་ཅིག་གི་འདི་འདྲའི་འདོད་པ་འདྲ་བོ་ཅིག་སྐྱེས་ཅིག་འདས་པའི་མ་འོངས་པ་ག་འདྲ་ཆགས་ས་རེད། ངས་འདི་འདྲ་སྐབས་སུ་བབས་པའི་འདི་ཁྱོ་ག་འདི་བཟའ་ཟླ་འདི་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདས་པའི་ལོ་རྒྱུས་ནང་ག་འདྲ་ཆགས་འདི་འདྲའི་ལྟ་བའི་སྒང་ལ་མོ་རང་གི་སྔོན་མ་འདི་འདྲ་ཅིག་མ་བསམ་རྒྱུ་དང་འདི་འདྲ་ཅིག་མ་དྲན་རྒྱུ་འདི་འདྲ་ཅིག་མི་ཚེ་གི་འདི་ལོ་རྒྱུས་ཁ་ཤས་མོ་རང་གིས་འདི་འདྲ་ཅིག་མཐོང་གི་རེད། ཨ་ནི་འདི་འདྲ་ཅིག་མཐོང་བའི་སྒང་ལ་ད་གཙོ་བོ་བརྗོད་བྱ་ད་འདི་ཐུང་ཐུང་ཅིག་ཞུས་ན་འདི་འདྲ་ཅིག་རེད་ལ། ཨ་ནི་ད་དེ་ཁྱེད་རང་གིས་ཕ་གིར་ཐོག་མར་འདོན་སྤེལ་གནང་དུས་ཙམ་པ་ཨ་ནི་ལྟ་མཁན་སུ་ཡོད། ད་བོད་པ་རེད་པས་མང་ཆེ་བ། རེད་ལ། ད་དེ་གློག་བརྙན་འདི་ད་དེ་དབུ་འབྱེད་ཞུ་དགོས་རེད། འདི་ཐེངས་མ་དང་པོ་དེ་མདང་དགོང་བཏོན་པ་རེད། ཨ་ནི་མདང་དགོང་བཏོན་ས་དེ་འདི་རེད། ད་ཧྥ་རན་སི་གི་ཞུ་དགོས་ད་པེ་རིས་གི་ཧྥ་རན་སི་གི་རྒྱལ་ས་ད་པེ་རིས་གི་ནང་ལོགས་ལ། ཨ་ནི་ཨི་ནལ་ཀོ་ཞུ་དགོས་སློབ་གྲྭ་ཆེན་མོ་ཅིག་ཡོད་རེད། སློབ་གྲྭ་ཆེན་མོ་དེ་གི་ནང་ལོགས་ལ་འཛམ་བུ་གླིང་ལུང་པ་130་གི་སྐད་ཡིག་གི་སློབ་སྦྱོང་བྱེད་ས་གི་ཨ་ནི་སློབ་གྲྭ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་གི་སྐད་ཡིག་སློབ་གྲྭ་འདི་གི་ནང་ལ་སྐད་ཡིག་130་གི་ནང་ལ་བོད་ཡིག་གི་སྡེ་ཚན་ཞིག་མཉམ་དུ་ཡོད་རེད། བོད་ཡིག་སྡེ་ཚན་འདི་གི་ནང་ལོགས་ལ་ལོ་རྟག་པ་རེ་བཞིན་ཁོང་ཚོས་ལོ་གཅིག་རེ་ལོ་རེ་རེ་ལ་ལོ་རེ་རེ་ལ། ཨ་ནི་བོད་ཀྱི་ཉི་མ་ལ་འདི་འདྲས་ཅིག་ཁོང་ཚོས་ཀྱི་གོ་སྒྲིག་བྱེད་ཀྱི་ཡོད་རེད། བོད་ཀྱི་ཉི་མ་བོད་ཀྱི་ཉི་མ་འདི་གི་ནང་ལོགས་ལ་ཨ་ནི་བོད་པའི་གི་འབྲེལ་བ་ཡོད་རྒྱུ་གློག་བརྙན་བྱས། ཨ་ནི་བོད་པའི་གི་ཟ་ཡའི་རིགས་བྱས། བོད་པའི་གི་འདི་འདྲ་དེབ་རེད། ཨ་ནི་བོད་པའི་གི་སྐོར་ལ་ད་གློག་བརྙན་རེད། དེ་འདྲས་བོད་པའི་གི་ཅིག་ཟ་ཡའི་རིགས་རེད། དེ་འདྲས་མང་པོ་ཅིག་ཁོང་ཚོས་ཀྱི་འདི་བྱེད་ཀྱི་ཡོད་རེད། ཁོང་ཚོ་ད་སློབ་གྲྭ་ཕྲུ་གུ་རེད། ཕྱི་ལོགས་མི་རེད། དེ་འདྲས་ཅིག་ལ་ད་མཁྱེན་རྟོགས་ཡོང་ཡའི་ཆེད་དུ་ཅིག་གི་གོ་རྟོགས་སྤེལ་ཡའི་ཆེད་དུ་དེ་འདྲས་ཅིག་གི་ཉི་མ་རེ་རེ་གི་ཅིག་གི་ད་དུས་ཆེན་ཞུ་དགོས་རེད། དུས་དྲན་ཞུ་དགོས་རེད། དེ་འདྲས་ཅིག་ཁོང་ཚོ་གོ་སྒྲིག་བྱེད་ཀྱི་ཡོད་རེད། དེ་འདྲས་ཀྱི་གོ་སྐབས་ཅིག་ནང་དུས་ཆེན་དུས་ཚོད་ཅིག་གི་ནང་ལོགས་ལ་ངས་ཀྱི་འདི་ད་བརྙན་འཕྲིན་ཞུ་དགོས་རེད། གློག་བརྙན་འདི་ཁོང་ཚོ་གི་དེ་འདེམས་སྒྲུག་བྱས་བྱས་དེ་འདྲས་ཅིག་བཏོན་པ་རེད། ཨ་ནི་ལྟད་མོ་འདི་བཏོན་པའི་སྐབས་ལ་ད་ལྟད་མོ་གཟིགས་མཁན་ད་གློག་བརྙན་ལྟ་ག་ཡོང་མཁན་མདང་དགོང་ཅིག་ལྟ་བའི་སྐབས་ལ་ཕྱེད་ཀ་ཕྱེད་ཀ་ཆགས་བསྡད་ཀྱི་འདུག་སློབ་གྲྭ་ཁོ་རང་ཚོ་གི་སློབ་གྲྭ་ཕྲུ་གུ་བྱས། ཕྱི་རྒྱལ་གྱི་སློབ་གྲྭ་ཕྲུ་གུ་བྱས། ཨ་ནི་བོད་ཡིག་སྦྱང་ཡས་གཅིག་པོ་མ་ཡིན་པ་བོད་པའི་ཐོག་ལ་ཡང་གཅིག་ཉམས་ཞིབ་བྱེད་མཁན་རེད། བོད་པའི་གི་ཅིག་འདི་སྐོར་ལ་འདི་འདྲ་ཅིག་དོ་སྣང་བྱེད་མཁན་ཕྱི་རྒྱལ་མི་70་དེ་གྲངས་ཅིག་ཕེབས་འདུག་ཨ་ནི་འདིའི་གི་མཉམ་དུ་ད་ང་ཚོ་ཡང་ཧྥ་རན་སི་རང་ལ་ད་བཞུགས་བསྡད་མཁན་བོད་པ་མང་པོ་ཅིག་ཡོད་རེད། བོད་པ་མང་པོ་ཅིག་ནང་70་དེ་གྲངས་ཅིག་བོད་པ་མང་པོ་70་དེ་གྲངས་ཅིག་ཡང་བོད་པ་རང་གི་ཅིག་གློག་བརྙན་ཅིག་ཡིན་དུས་ཅིག་ཡ་མཚན་པོ་འདྲ་བོ་ཅིག་ཆགས་ཅིག་ག་འདྲས་འདྲ་བོ་ཅིག་ཡིན་ན་ཟེར་འདི་འདྲས་ཅིག་ད་ག་བ་ཡིན། བོད་པ་70་དེ་གྲངས་ཅིག་བསྡོམས་བྱས་ན་མི་150་ང་རང་ཚོད་དཔག་བྱས་ན་མི་150་ཙམ་གྱི་འདི་འདྲས་ཅིག་མི་གྲངས་ཤིག་ཕ་གར་སླེབས་འདུག་ཨ་ནི་འདི་འདྲས་ཅིག་སླེབས་འདུག་ད་འདི་འདྲས་ཅིག་ཡིན་དུས་ལྟད་མོ་ད་ལྟད་མོ་བཟོ་མཁན་ང་རང་ཅིག་ཡིན་དུས་སྤྱིར་བཏང་ལྟད་མོ་བཟོ་མཁན་འདི་ཡིན་དུས་བཟོ་མཁན་སུ་ཡིན་པ་དེ་བྱས་ནས་སྤྱིར་བཏང་ལྟད་མོ་འདི་སོ་སོ་གིས་ཡག་པོ་བཟོས་ཡོད་དང་ཡག་པོ་བྱུང་འདུག་ཅིག་སྤྱིར་བཏང་མི་བཟོ་མཁན་ཚང་མ་གི་སྤྱིར་བཏང་ཚོར་བ་འདི་འདྲས་ཅིག་སླེབས་པ་ཡིན་པ་དང་ཡོང་བ་ཡིན་པ་སོ་སོ་རང་བཞིན་ཆགས་བསྡད་ཀྱི་ཡོད་རེད་བ། རེད། ཨ་ནི་དེ་འདྲ་ཡིན་དུས་ཡིན་ན་ཡང་ད་ང་རང་གི་བསམ་བློ་ནང་འདི་འདྲ་ཅིག་གི་གོ་སྐབས་ཅིག་མི་མང་པོ་ཅིག་འཛོམས་པའི་གི་གོ་སྐབས་ཅིག་ཡིན་དུས་ཁོ་གལ་སྲིད་ང་ཚོ་སྤྱིར་བཏང་ཕྱི་རྒྱལ་གྱི་ལུགས་སྲོལ་ནང་ལ་ང་ཚོ་ཅིག་འོས་འཕེན་ས་ལབ་དགོས་རེད། ད་ལྟད་མོ་འདི་ཚོར་བ་ག་འདྲ་བྱུང་སོང་ལབ་ནས་སྤྱིར་བཏང་ཤོག་གུ་སྤྱིར་བཏང་ལོ་རྒྱུས་ཙམ་ཡི་གེ་རིགས་གཏོང་ན་མིན་པ་ཁོ་ཤོག་གུ་ཁོ་རང་ནང་ལ་འདི་ཞུ་དགོས་པ་ག་ལ་ད་བོ་བྲིས་ས་སྐར་མ་ངེད་ཀྱི་ཤོག་གུ་འདི་འདྲ་ཅིག་བཀྲམ་ནས་བཟོས་ནས་བཀྲམ་བཞག་ཡོད། དེ་དང་སྡེ་ཚན་གསུམ་བྱས་ཤོག་གུ་འདི་ག་ཤོག་གུ་ཆུང་ཆུང་ཅིག་ག་ལ་འདི་ག་ནང་ལ་ཨ་ནི་ལྟད་མོ་འདི་སོ་སོ་གི་ཚོར་བ་ག་འདྲས་འདུག་འབྲིང་འབྲིང་འདུག་ཡག་པོ་འདུག་ཡང་དཔེ་མ་སྲིད་ཡག་པོ་འདུག་ལ། ད་ངས་ཚོ་བོད་ཡིག་ནང་ལ་འདི་འདྲས་ཅིག་བསྒྱུར་དུས་ཅུང་ལེགས་ལ་ད་ཅིག་ལེགས་ལེགས་ལས་ཆུང་བ་ད་ག་ལ་ཡག་པོ་ལས་ཆུང་བ་ད་འབྲིང་འབྲིང་འདྲ་བོ་བྱས། ཨ་ནི་ལེགས་ཅིག་བྱས་ཨ་ནི་ཤིན་ཏུ་ལེགས་ལ་འདི་འདྲས་སྡེ་ཚན་གསུམ་ཅིག་བཀོད་བཞག་ཡོད། དེ་ངས་ལྟད་མོ་ལྟ་མཁན་ཚོ་ལ་མར་བཀྲམ་ཡོང་དུས་ད་འདི་ཁོ་མི་ལྟད་མོ་ལྟ་མཁན་ཚང་མས་ཀྱི་སོ་སོ་གི་ཚོར་བ་འདི་ཡིན་གཅིག་མིན་གཅིག་ལ་མི་འགྲེལ་བཤད་རྒྱག་དགོས་མ་རེད། ཁོ་རང་ཁོ་རང་གི་གསང་བ་འདྲ་བོ་ཞིག་ཡིན་དུས་ཁོ་ཁོ་རང་གི་ག་རེ་བྱུང་མ་སོ་སོ་འདོད་པ་རེད་བ། རེད། དེ་འདྲས་ཅིག་བཏང་ཡོང་དུས་འདི་གི་ཅིག་གི་ཞིབ་འཇུག་ལ་ཉམས་ཞིབ་དེ་འདྲ་བྱེད་དགོས་དུས་མང་པོ་ཅིག་གིས་འདི་ལ་དགའ་མོས་བྱུང་འདུག་འདི་ལ་དུས་འོས་ཤོག་འདི་ད་འོས་ཤོག་ལ་ང་རང་སྒེར་གྱི་ཚུར་རུག་རུག་བྱས་རྗེས་ལ་སྐབས་མཚམས་དེ་ལ་ཚུར་གྲངས་ཀ་བརྩིས་ཡོང་དུས་ལེགས་དང་ཤིན་ཏུ་ལེགས་འདི་གཉིས་བར་ལ་མང་འདི་གཉིས་ཀྱི་བར་མཚམས་ལ་ཆགས་བསྡད་ཀྱི་འདུག་ཨ་ལས་ཨ་ནི་ད་དཔེ་ཡག་པོ་རེད། ལགས་སོ་ཐུགས་རྗེ་གནང་། དེ་ཡིན་དུས་དེ་འདྲའི་སྐབས་ལ་ད་མདོར་བསྡུས་ན་དེ་འདྲས་ཅིག་ང་རང་ཅིག་དགའ་ཚོར་ཆེན་པོ་བྱུང་སོང་། ག་ཅི་ལབ་ན་འདི་གཙོ་བོ་ཅིག་བཟོ་ཡས་ཀྱི་འདི་ང་རང་གི་དབྱིངས་ཡོད་རེད། སྔོན་མ་འདས་པའི་ལོ་རྒྱུས་ནང་ཏོག་ཙམ་ཉམས་མྱོང་ཅིག་ཡོད་རེད། ཡིན་ན་ཡང་ད་ཁོ་དུས་ཚོད་དང་གནས་སྟངས་དེ་འདྲ་ཅིག་གིས་ཁོ་མུ་མཐུད་ནས་མ་བྱུང་དུས་ད་ལན་ཡང་བསྐྱར་ཅིག་ཡར་བཟོས་དུས་ཅིག་ད་ག་ལ་བ་ཇེཊ་ཞུ་དགོས་ར་ཅིག་རེད། དེ་འདྲ་ཅིག་དམིགས་བསལ་གང་ཡང་ཡོད་མ་རེད། བཟོ་མཁན་ཚང་མ་ད་ཅིག་ག་ལ་འོ་རེད། ཅིག་འགྲོ་སོང་ཚང་མ་ང་རང་ཞིག་བཏང་ཡོང་དུས། མཉམ་དུ་ཞོར་ལ་ད་ང་ཚོའི་གི་འཁྲབ་མཁན་ང་ཚོ་བོད་པའི་ནང་ལོགས་ཅིག་ན་འཁྲབ་ཡས་ལ་དབྱིངས་ཡོད་རྒྱུ་མང་པོ་ཅིག་དེ་འདྲས་ཅིག་མཉམ་དུ་ད་ཅིག་བཟོས་ཏེ་འཆར་གཞི་བཏོན་པའི་སྐབས་ལ་དེ་འདྲས་མཐོང་དུས་ཁོ་རང་ཚོ་གི་མཉམ་ཞུགས་གནང་ཅིག་མི་མང་གི་དེ་འདྲས་ཅིག་དགའ་བོ་གནང་དུས་དཔེ་མ་སྲིད་ཀྱི་དགའ་ཚོར་ཆེན་པོ་བྱུང་སོང་ཞུ་ཡས་ཡིན། ཨོ་དཔེ་ཡག་པོ་བྱུང་ཤག་ཨ་ནི་ཁྱེད་རང་ད་རེས་འདི་བཟོ་སྐྲུན་གནང་པའི་གློག་བརྙན་འདི་ཨ་ནི་མ་འོངས་པ་ལ་མུ་མཐུད་ནས་ས་ཆ་ག་ས་ག་ལ་བསྟན་གནང་རྩིས་ཡོད་པས། ཡིན་ལ་ཡིན་ལ། འདི་ལྟད་མོ་འདི་དེ་འདྲ་མཉམ་དུ་དེ་འདྲ་འདི་ཞུ་བའི་ཅིག་ལན་འདེབས་གནང་བ་སྐབས་འདི་ཅིག་མཉམ་དུ་དྲན་སོང་། གཙོ་བོ་འདི་སྤྱིར་བཏང་ད་འདི་Five Year Dream ལ་འདི་གཙོ་བོ་འདི་དང་བསམ་བློ་ལས་འདི་ག་འདྲས་བྱུང་སོང་ན། ལོ་རྟག་པར་རེ་བཞིན་ད་ང་ཚོ་གི་ཕ་གི་སུད་སི་ལ་ད་Tibet Film Festival ལ་འདི་འདྲས་ཁོ་ཚོས་གོ་སྒྲིག་བྱེད་གནང་གི་འདུག་ལོ་རྟག་པར་འདི་གི་གོ་སྒྲིག་གནང་དུས་འདི་གི་དུས་ཆེན་འདི་གི་ནང་ལོགས་ལ། སྐར་མ་5་སྒང་གི་བོད་པའི་གི་གློག་བརྙན་གི་ག་རེ་ཞུ་དགོས་རེད། ཐུང་ཐུང་ཅིག་དེ་ནས་བྱ་དགའ་ཅིག་ཁོ་རང་ཚོ་གྲ་སྒྲིག་བྱས་དེ་ནས་ཅིག་འཛུལ་ཞུགས་བྱས་གི་དེ་འདྲས་ཅིག་འགྲན་བསྡུར་ཅིག་སྡེ་ཚན་ཅིག་བཟོས་དུས་ཡོད་དུས། དེའི་དམིགས་ཡུལ་ཅིག་ཁྱེར་བྱས་ངས་བཟོས་ལས་གཞི་འགོ་བཙུགས་ཐོག་མ་དེ་འདྲས་ཅིག་ཡིན། སྐར་མ་5་གི་འཆར་གཞི་བཏོན་ནས་བཟོས་ཡིན་པ་ཡིན། འདི་རྗེས་ལ་ནི་བཟོས་པའི་ད་བཟོ་ཡ་གི་སྒྲུང་ད་ང་ལྟད་མོ་ནང་ལ་དེ་འདྲ་ཅིག་ལས་ཀ་བྱེད་ཡ་གི་སྔོན་མ་ཅིག་ཉམས་མྱོང་ཏོག་ཙམ་བྱུང་དུས་ཁོ་རང་ཚོ་གི་གོ་སྒྲིག་བྱེད་ཡ་གི་དམིགས་ཡུལ་དེ་འདྲ་ཅིག་ང་ཡ་གི་ཡར་མར་ཀློག་བྱས་དེ་འདྲ་ཅིག་མཐོང་དུས་དཔེ་མ་སྲིད་དགའ་ཚོར་བྱུང་སོང་། དེ་འདྲ་ཡིན་དུས་ང་རང་གི་སྤྱིར་བཏང་གནས་ཁང་སོ་སོ་མི་ཚང་མ་རེ་སོ་སོ་ཚོར་བ་ཅིག་སྐྱེ་དགོས་ཀྱི་ཡོད་རེད། ཡིན་ན་ཡང་ཁོང་ཚོ་གི་གྲ་སྒྲིག་བྱས་པའི་གི་འདི་འདྲ་ཅིག་དམིགས་ཡུལ་འདི་འདྲ་ཞིག་གི་འདུག་འདི་འདྲ་ཅིག་ང་གི་ག་ཚོད་ཐུབ་ཐུབ་ཅིག་མཉམ་ཞུགས་ཅིག་བྱས་ན་གལ་ཆེན་པོ་འདུག་བསམ་འདི་འདྲ་ཅིག་ངས་ལས་གཞི་འདི་འགོ་བཙུགས་པ་ཡིན། རྗེས་ལ་ཨ་ནི་ལས་ཀ་ཅིག་འཆར་གཞི་སྒྲིག་གི་སྒྲིག་གི་འདི་འདྲ་བར་ལ་ད་ཁོ་སྐར་མ་5་ལ་དུས་སྤྱིར་བཏང་ཐུང་ཐུང་ཆགས་བསྡད་ཀྱི་འདུག་འདི་ཡོད་དུས་ཨ་ནི་བཟོས་པའི་ཞོར་ལ་སྐར་མ་སྒྲུང་འདི་མར་ཡར་མར་ཅིག་བཟོས་ཅིག་ཡང་བསྐྱར་ཅིག་ཏོག་ཙམ་གནང་ཐུབ་ན། ཨ་ནི་ཁེ་བཟང་ག་ལབ་དགོས་རེད། མི་མང་དགའ་ཚོར་བྱས་ད་ཅིག་ཁེ་ཕན་ཆེན་པོ་ཅིག་འགྲོ་གི་རེད་བསམ་བྱས་འདི་ཞིག་འདི་དམིགས་ཡུལ་འདི་ཐོག་ནས་བཟོས་པ་ཡིན། ཨ་ནི་སྐལ་བཟང་ཚེ་རིང་ལགས། ཨ་ནི་ད་རིང་ང་ཚོ་བཀའ་འདྲི་ཞུ་ཡས་གོ་སྐབས་གནང་བ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཟླ་བ་འདིའི་ཚེས་27་དང་8་བཅས་ཉིན་གྲངས་གཉིས་ཀྱི་རིང་། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་ཕྲུག་དང་སློབ་ཕྲུག་ཚོའི་ཕ་མ་དང་དགེ་རྒན་ཚོས་ཨ་རིའི་སྲིད་འཛིན་ལས་ཁུངས་ཕོ་བྲང་དཀར་པོ་དང་གྲོས་ཚོགས་ཀྱི་དཔེ་མཛོད་ཁང་གཉིས་ལ་ལྟ་སྐོར་བྱས་ཡོད་པའི་སྐོར། རིག་འཛིན་ལགས་ཀྱིས་གནས་འདྲི་ཞུས་ནས་ཕྱོགས་སྒྲིག་གནང་བའི་གནས་ཚུལ་དེ་གསན་རོགས་གནང་། ཟླ་བ་འདིའི་ཕྱི་ཚེས་27་ཉིན་དང་28་བཅས་ཉིན་གྲངས་གཉིས་ཀྱི་རིང་། ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་ཕྲུག་ཚོ་ཨ་རིའི་སྲིད་འཛིན་ལས་ཁུངས་ཕོ་བྲང་དཀར་པོར་ལྟ་སྐོར་ལ་བསྐྱོད་ཡོད་པ་རེད། ཐེངས་འདིའི་ཕོ་བྲང་དཀར་པོའི་ལྟ་སྐོར་ལ། རྒྱལ་སའི་མངའ་ཁུལ་གྱི་གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་ཕྲུག་40་མ་ཟིན་ཙམ་དང་། སློབ་ཕྲུག་ཚོའི་ཕ་མ། དེ་ག་ནང་བཞིན་གཟའ་མཇུག་སློབ་གྲྭའི་དགེ་རྒན་དང་སློབ་སྤྱི་སོགས་བསྐྱོད་ཡོད་པ་རེད། འདས་པའི་ལོ་ངོ་མང་པོའི་གོང་ནས་བོད་ཕྲུག་ཚོ་ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཕོ་བྲང་དཀར་པོར་ལྟ་སྐོར་ལ་ཁྲིད་རྒྱུའི་འབད་བརྩོན་མང་པོ་ཞིག་བྱས་ཡོད་པ་དང་། གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་ཕྲུག་ཚོ་སྲིད་འཛིན་ལས་ཁུངས་ལ་སྐོར་སྐྱོད་ཁྲིད་དགོས་དོན་དེ། སློབ་ཕྲུག་ཚོའི་མཐོང་རྒྱ་ཐོས་རྒྱ་ཆེ་བ་ཡོང་ཐབས་དང་། ཨ་མི་རི་ཀའི་རྒྱལ་ཁབ་ཀྱི་ལོ་རྒྱུས་དང་ཨ་རིའི་སྲིད་འཛིན་གྱི་དབང་ཐང་དང་སྲིད་བྱུས་ཐག་གཅོད་བྱེད་ཕྱོགས་ཁག་ཤེས་རྟོགས་ཡོང་རྒྱུར་དམིགས་པ་ཞིག་ཡིན་ཞེས། གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་སྤྱི་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། མ་གཞི་བྱས་ན་ང་ཚོས་འདི་སྔོན་ནས་འཆར་གཞི་ཡོད་རེད། ཨོ་བྷ་མ་སྐབས་ལ་བྱུང་ན་བསམ་བྱུང་། དེ་དུས་ཙམ་པ་དངོས་གནས་བྱས་ན་ཨོ་བྷ་མ་རང་ཐུག་ཡག་གི་ང་ཚོ་ཡི་གེ་བཏང་བྱས་པར་སྐབས་དེ་དུས་ཡི་གེ་ཚུར་ལན་འབྱོར་ནས་དགོངས་དག་ལབ་རེད། བུ་ཤི་སྐབས་ལ་བྱུང་ཡོད་མ་རེད། ད་ཡིན་ནའི་ཕོ་བྲང་དཀར་པོའི་ནང་འགྲོ་ཡག་ལ་ད་མི་མང་པོ་འགྲོ་ཐུབ་ཀྱི་ཡོད་རེད། ད་ཡིན་ནའི་ང་ཚོ་ག་རེ་ཟེར་ན་སྤུ་གུ་མང་པོ་ཡོད་དུས་ཙམ་པ་རུག་རུག་བཟོ་ཡག་ཅིག་ཨ་ནི་ག་རེ་སོ་ཤོ་སོ་གི་རྣམ་པ་ཨང་ཀི་དེ་མང་པོ་སྐད་རྩིས་དང་གང་ག་ལ་ཞེ་པོ་ཅིག་ཁག་པོ་འདུག་འདི་བྱེད་དུས་ཙམ་པ། ད་འགྲོ་དགོས་པའི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ང་ཚོའི་སྤུ་གུ་ཚོ་ཡ་མཐོང་རྒྱ་ཆེན་པོ་བྱས་བྱས་མཇུག་མ། ཨོ་ད་འཛམ་བུ་གླིང་ཟེར་དེ་སྔོན་མ་འདི་འདྲས་ཞིག་རེད་ཤག་ཁང་པའི་ནང་འཛུལ་ཏེ་སྐྱབས་སུ་ཟེར་མ་ཡིན་པ། འདི་འདྲས་བྱས་འདི་འདུག་ཨ་བསམ། དཔེར་ན་ཆ་བཞག་པ་ཡིན་ན་ཨིན་ཇི་མི་དེ་འཛམ་བུ་གླིང་དབང་ལ་འདུས་ཡ་དེ་ག་ས་ག་ལ་ཕྱིན་མང་པོ་མཐོང་རྒྱ་ཆེན་པོ་ཐོས་རྒྱ་ཆེན་པོ་འདི་ལ་བརྟེན་ནས་ང་ཚོས་སྔ་ས་ནས་འཆར་གཞི་བཏིང་ནས་འདི་འདྲས་བྱས་པ་རེད། ད་རེས་འོ་ཉི་མ་གཉིས་འགྲོ་དགོས་ཁེལ་སོང་། ག་རེ་ཟེར་ན་མི་60། ལས་བརྒལ་ཆོག་གི་མི་འདུག་ཨ། དུས་གཅིག་མི་35་ལས་དེ་ད་ང་ཚོས་མི་30་30་བཟོས་བྱས་ཁག་གཉིས་ཕྱིན། འོ་དོན་དག་དེ་རེད་ལ། གཙོ་ཆེ་ཤོས་དེ་ངས་གོང་ཞུས་ནང་བཞིན་བོད་པའི་སྤུ་གུ་ཚོ་ཨ་ནི་ཅིག་མིག་མཐོང་ཡག་ལ་མང་པོ་མཐོང་རྒྱུ་ཆེན་པོ་དང་ཨ་མཆོག་ནས་ཐོས་ཡག་ལ་དེའི་ཆེད་དུ་ཨ་ནི་ང་ཚོ་ཁྲིད་བྱས་པ་རེད། དང་པོ་ནས་ལགས། ཕྱི་ཚེས་27་ཉིན་སློབ་ཕྲུག་30་ཙམ་ཕོ་བྲང་དཀར་པོར་བསྐྱོད་ཡོད་པ་དང་། ཕྱི་ཚེས་28་ཉིན་སློབ་ཕྲུག་དང་སློབ་ཕྲུག་ཚོའི་ཕ་མ་30་མ་ཟིན་ཙམ་ཕོ་བྲང་དཀར་པོར་བསྐྱོད་ཐུབ་ཡོད་པའི་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་དང་སྦྲགས། སློབ་ཕྲུག་ཚོས་གོ་སྐབས་དེ་དམ་འཛིན་གྱིས་སྲིད་འཛིན་གྱི་བཞུགས་གནས་དང་ལས་ཁུངས་ཕོ་བྲང་དཀར་པོའི་ཕྱིའི་བཀོད་པ་དང་ནང་གི་མཐུན་རྐྱེན་དང་བཟོ་རིག་ཁག་ལ་དོ་སྣང་ཧ་ཅང་ཆེན་པོ་བྱས་སོང་ཞེས་དང་། གཙོ་བོ་ཉམས་མྱོང་འདི་ནས་བོད་ཕྲུག་ཚོར་བག་ཆགས་བཟང་པོ་ཞིག་ཡོང་རྒྱུའི་རེ་བ་བྱེད་བཞིན་ཡོད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་དོན། ད་དངོས་གནས་ཀྱི་སྲིད་འཛིན་ལས་ཁུངས་ཟེར་ཨ་མི་རི་ཀའི་སྲིད་འཛིན་ཟེར་དུས་ཙམ་འཛམ་གླིང་ནང་དབང་ཐང་ཆེ་ཤོས་དང་མི་འདི་ཆེ་ཤོས་ཀྱི་གང་གས་ཡིད་ཆེས་བྱེད་ས་ཅིག་རེད། ཨ་ནི་འདི་སོང་ཙང་ཕོ་བྲང་དཀར་པོ་འདི་ད་འཛམ་བུ་གླིང་ནང་ནས་ད་དབང་ཐང་ཆེ་ཤོས་དང་མི་གང་གས་ཡར་མིག་དཔེ་ལྟ་ས་སོང་ཙང་དེ་ཁྲིད་ཐུབ་པ་ཡིན་ན་རྗེས་མ་བག་ཆགས་ཡག་པོ་བྱུང་གི་རེད་བསམ་གྱི་འདི་བྱས། ད་འདི་ནས་ཡང་ཕྲུ་གུ་ཚོ་ད་ཕོ་བྲང་དཀར་པོ་ལ་ཕེབས་པའི་སྐབས་ལ་ཚང་མས་ཀྱི་སྟོད་ཐུང་སྒང་ལ་ང་བོད་ལ་དགའ་གི་འདུག I love Tibet ཟེར་ཅིག་གོན་ཤག་དེ་རྣམ་པ་ཚོ་གི་ཡང་བསམ་བློ་ག་འདྲ་ཅིག་འཁོར་བའི་སྟོད་ཐུང་འདི་འདྲའི་གོན་ཤག་དེ་སྔན་མ་ནས་ག་རེ་ཟེར་ན་ཚིག་མང་པོ་མང་རྒྱག་པའི་བསྡད་པ་མིས་དོ་སྣང་ཡོང་གི་མ་རེད། ལྷག་པར་དུ་བོད་རྒྱལ་དར་སོགས་རྒྱག་པ་དེ་མིས་ཧ་གོ་གི་མ་རེད། ཊི་བེཊ་ཟེར་དུས་ད་འཛམ་བུ་གླིང་གི་མི་ཧ་ལམ་མང་ང་ཧ་གོ་གི་ཡོད་རེད། ཨའོ་ད་བོད་པ་རེད་བསམ་པའི་མཐོང་མ་ཙང་གི་ཨོ་དངོས་གནས་བོད་པ་ཟེར་དེ་འདི་འདྲ་ཞིག་ཡིན་པ་འདྲ་ས། ད་གང་ལྟར་རྒྱ་མིས་བལྟས་པ་ཡིན་ན་ཨོ་བོད་པ་ཟེར་ཡག་དེ་འཛམ་བུ་གླིང་ཁྱབ་བསྡད་ཤག་ལས་སླ་པོ་ཞིག་རེད་མི་འདུག་ཨ། ཁོང་ཚོས་འཛམ་བུ་གླིང་གི་དོ་སྣང་བྱེད་ས་ཞིག་བཟོས་ཤག་བསམ་པ་ཅིག་ཡོང་ཡག་ཅིག་བྱས། འདིའི་སྐོར་ལ་ཡ་I love ཟེར་ད་ངས་བོད་ལ་བརྩེ་དུང་དང་བོད་ལ་ཞེན་ཁོག་ཟེར་གྱི་ཡོད་རེད་བ། འདི་ལབ་དུས་ཙམ་པ་སྤུ་གུ་ཚོ་ལ་ཀླད་པའི་ནང་ལ་ཅིག་བག་ཆགས་བྱས། དེའི་སྐོར་ལ་ཚོན་ཁྲ་འདི་ལྗང་ཁུ་ཡིན་ཡག་དེ་གཅིག་ནས་སྐུ་མདུན་གྱི་སྐུའི་བླ་གཟི་དང་འབྲེལ་བ་ཡོད་པ་བྱས། གཉིས་ནས་ཨ་ནི་evergreen ཟེར་དུས་གཏན་དུ་ལྗང་ཁུ་གནས་ཡག་ཆེད་དུ་བོད་དེ་གཏན་དུ་གནས་ཡག་ཆེད་དུ་དུས་འདི་བཟོས་ཡོད་རེད། དུས་ག་སོ་ལྗང་ཁུ་བཟོས་ཡོད་རེད། འདི་བཟོས་པ་འདི་ཨ་ནི་སྔན་མ་ནས་ང་ཚོ་དེ་ག་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཟེར་དུས་ཙམ་པ་State Department ལ་ད་ག་རང་ཕྱིན་བྱས་ཕྱིན་པ་རེད། ད་ག་རང་ལྟ་དུས་ཙམ་མི་གང་གས་དོ་སྣང་ཞེ་པོ་ཅིག་སྔན་མ་དང་མ་འདྲ་གི་དེང་སང་ག་རེ་ཟེར་ན་དྲ་རྒྱ་སྤྱི་ཚོགས་དྲ་རྒྱ་སྒང་མི་མང་པོས་བེད་སྤྱོད་བཏང་དུས་ཙམ་ཨོ་ད་བོད་པ་ཟེར་ཡ་འདི་འདྲས་འདུག་ཨ་བསམ་པའི་སེམས་པའི་བག་ཆགས་ཡག་པོ་ཡོང་ཡག་ཆེད་དུ་འདི་འདྲས་ཡིན་ལགས། ཕོ་བྲང་དཀར་པོའི་ལྟ་སྐོར་དེ་མཇུག་སྒྲིལ་བའི་རྗེས་སུ་སློབ་ཕྲུག་ཚོ་ཕོ་བྲང་དཀར་པོའི་འགྲེམས་སྟོན་ཁང་དང་ཨ་མི་རི་ཀའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་གཉིས་ལ་བསྐྱོད་ཡོད་པ་རེད། ད་འགྲེམས་སྟོན་ཁང་འདི་ཞེ་དྲག་ཡག་པོ་འདུག་ག་རེ་ཞུས་ན་ཕོ་བྲང་དཀར་པོའི་ནང་ལོ་རྒྱུས་ཆ་ཚང་གཅིག་འདི་ནས་བསྟན་གྱི་འདུག་ག་འདྲ་ག་འདྲ་ཡིན་མིན། སྲིད་འཛིན་གྱིས་ག་རེ་གསུངས་མིན། སྲིད་འཛིན་དང་སུ་མཇལ་ཡོད་མེད། སྐབས་དེ་དུས་གནད་འགག་ཆེ་ལོས་ག་ཚོད་ཡོད་མེད། སྲིད་འཛིན་སོ་སོའི་དགོངས་པ་ག་རེ་ཡོད་མེད། སོ་སོའི་རྒྱལ་ཁབ་འཛིན་སྐྱོང་བྱེད་ཡག་ལ་ཡང་གནད་འགག་ག་རེ་ཡོད་མེད། འདི་འདྲས་ཀྱི་ད་ག་རེ་ང་ཚོ་ཕོ་བྲང་དཀར་པོ་ནང་ལྟ་སྐོར་ལ་གང་ག་ལོག་ལྟ་ཐུབ་ཡག་ཡོད་མ་རེད། འདི་འདྲས་སོང་ཙང་འདིའི་ལྟ་ཉན་ཡིན་ན་ཞིབ་ཕྲ་བྱས་བལྟས་པ་ཡིན་ན་ཨ་ནི་འོ་དེ་འགྲེམས་སྟོན་ཁང་འདིའི་ནང་ལ་ཡ་ཨ་ནི་གནས་ཚུལ་ཚང་མ་འདུག་གློག་བརྙན་སྐར་མ་15་20་བསྟན་གྱི་འདུག་འདིའི་ནང་ལ་སྲིད་འཛིན་རིམ་བྱོན་ཟེར་བ་ཁོང་ཚོའི་ཨ་ནི་བྱས་རྗེས་རེད། ཨ་ནི་ཨ་མི་རི་ཀའི་ད་དམིགས་ཡུལ་ག་རེ་ཡིན་མིན་འོ་དེ་ཚོ་སྤུ་གུ་ཚོ་མ་འོངས་པ་ག་རེ་གནས་ཚུལ་གསར་པ་ཤེས་ཡག་རེད། སྤུ་གུ་ཚོ་ཡ་ཤེས་རྟོགས་ཡག་པོ་ཡོང་ཡག་ཆེད་དུ་དཔེ་མི་སྲིད་ཕན་ཐོགས་ཡག་པོ་འདུག་ལགས། ཨ་ནི་གཉིས་པ་དེ་ཡ་ད་ལྟ་ང་ཚོ་ད་རེས་འདི་ག་རེ་ཟེར་རེད། ཕོ་བྲང་དཀར་པོ་གཅིག་པོ་མ་ཡིན་པ་ཨ་ནི་Library of Congress འཛམ་གླིང་ནང་ནས་སློབ་གྲྭ་དེ་ག་རེ་ཟེར་དེ་དཔེ་མཛོད་ཁང་ཆེ་ཤོས་དེ་རེད། དཔེ་མཛོད་ཁང་ནང་ད་ལྟ་དེའི་ནང་ལ་བོད་པའི་ཨ་ནི་དེབ་མང་པོ་ཡོད་རེད། དེའི་སྐོར་ལ་བོད་པའི་ཆོས་ཉིད་1930་སོ་གྲངས་ལོ་ལ་ཡ་ཨ་ནི་སྐུ་ཕྲེང་13་པས་ཨ་ནི་འདི་གནང་བ་རེད་ས། རོག་ཕེ་ལར་ཡ་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཞིག་དེ་ཕེབས་འབྱོར་བྱས་ཡོད་རེད། དེ་ང་ཚོའི་སྤུ་གུ་ཚོ་མཇལ། ཚེས་པ་འདིའི་ཉིན་ཀ་ག་རེ་ཟེར་རེད། ཉི་མ་དང་པོ་ཉིན་ཀ་འདི་གའི་མཇལ། ཨ་ནི་ཁོང་ཚོས་ག་རེ་བོད་པའི་ཐོག་ལ་རྒྱབ་སྐྱོར་གནང་མཁན་རེད། བོད་པའི་དམིགས་བསལ་གྱི་ལས་ཀ་དང་དཔེ་མཛོད་ཁང་ནང་ཁོང་ཚོས་འགྲེལ་བཤད་བསྐྱོན། དེ་རྗེས་ཡང་སྤུ་གུ་ཚོས་Library of Congress ལ་ཞེ་དྲག་དོ་སྣང་བྱས་ཞེ་དྲག་ཡག་པོ་བྱུང་སོང་ལགས། ཕོ་བྲང་དཀར་པོར་བསྐྱོད་མཁན་སློབ་ཕྲུག་བྱིངས་དང་འདྲ་མཚུངས་འཇིགས་མེད་སྙན་གྲགས་ལགས་དང་བསྟན་འཛིན་ཚེ་དགའ་ལགས་གཉིས་ཕོ་བྲང་དཀར་པོར་བསྐྱོད་པ་ཐེངས་དང་པོ་དེ་ཡིན་པ་དང་། ཁོང་གཉིས་ཀྱི་ཉམས་མྱོང་འགྲེལ་བརྗོད་གནང་གསལ། ངའི་མིང་ལ་འཇིགས་མེད་སྙན་གྲགས་ཡིན། ཨ་ནི་ང་ལོ་18་ཡིན། ཨ་ནི་ད་ལྟ་ང་འཛིན་གྲྭ་12་ནང་ལ་ཡོད་རེད། ཨ་ནི་དེ་རིང་ང་ཚོའི་White House ཕེབས་ཡིན་པ། ཨ་ནི་ནང་ལ་འདི་པར་མང་པོ་མཐོང་སོང་། སྲིད་འཛིན་འདྲ་མི་འདྲ་མཐོང་སོང་། ཨ་ནི་རུམ་འདྲ་མི་འདྲ་མཐོང་སོང་། རུམ་ཁ་ཤས་དཔེ་རྫིག་པོ་འདུག་ཨ་ནི་ཡ་ཉམས་མྱོང་ཡག་པོ་བསགས་སོང་། པར་མང་པོ་བརྒྱབ་ཡིན། ངའི་མིང་བསྟན་འཛིན་ཚེ་དགའ་ཡིན། ཨ་ནི་ང་འཛིན་གྲྭ་10་པ་ཡིན། ཡག་པོ་བྱུང་། ཨ་ནི་ནང་འདི་ཚོ་ནང་ལོགས་ལ་ཨ་ནི་སྙིང་རྗེ་མོ་འདུག་ང་ད་ལྟ་དེ་རིང་འདིར་སླེབས་རྒྱུ་ཨ་ནི་ཐེངས་མ་དང་པོ་རེད། ཨ་ནི་ལས་ཁུངས་འདི་ཚོ་དང་མང་ཆེ་གསར་པ་རེད་ཤག་ཨ་ནི་ག་རེ་རེད་ཤེས། རུམ་ག་རེ་གི་རིན་རུམ་འདྲ་བོ་དང་འདི་མང་པོ་འདུག་ཨ་ནི་འོ་ཚོ་སྐོར་ལ་ཨ་ནི་གསར་པ་རེད། གསར་པ་ཤེས་སོང་། རྣམ་རྒྱལ་སྒྲོལ་དཀར་ལགས་དང་ཁོང་གི་བུ་མོ་གཉིས་ཕྱི་ཚེས་28་ཉིན་ཕོ་བྲང་དཀར་པོ་བསྐྱོད་རྒྱུའི་གོ་སྐབས་བྱུང་ཡོད་པ་དང་། ཁོང་གིས་ཐེངས་འདིའི་ལྟ་སྐོར་དེ་ནས་ཉམས་མྱོང་གསར་པ་ག་རེ་བྱུང་ཡོད་པ་འགྲེལ་བརྗོད་གནང་གསལ། ང་ལ་བུ་མོ་གཅིག་ཡོད། ང་ཚོ་དེ་རིང་སྤུ་གུ་ཚང་མ་བོད་པ་སློབ་གྲྭའི་སྤུ་གུ་ཚང་མ་མཉམ་དུ་འགྲོ་ནས་དཔེ་དགའ་བོ་བྱུང་སོང་། ཁོང་ཚོ་ཨ་རི་གི་ཧིས་ཊི་རི་དེ་ཚོ་ཀློག་ཡ་རག་སོང་། པྲེ་སི་ཌེན་ཊི་སྔོན་མ་དང་པོ་ནས་ཕྱིན་ད་ལྟ་པྲེ་སི་ཌེན་ཊི་བར་དུ་ནི་པར་དེ་ཚོ་ཡང་མཐོང་། ཁོང་ཚོ་ཧིས་ཊི་རི་གི་ཏིས་ཤེས་སོང་། ཨ་ནི་ཁོང་ཚོ་ཚང་མ་མཉམ་དུ་འཛོམས་ནས་སྐྱིད་པོ་བྱུང་ས་རེད། ཝའིཊ་ཧའུ་སི་ལ་ནམ་རྒྱུན་སྤྱི་བཏང་ནས་འགྲོ་གི་ཡིན་ལབ་དུས་ཕྱི་ལོགས་ནས་པར་རྒྱབ། ག་ལབ་དགོས་རེད། ཕྱི་ལོགས་ཐག་རིང་པོ་ནས་པར་རྒྱབ་ཡ་ནང་ལོགས་ལ་འགྲོ་ཡས་ཀྱི་གོ་སྐབས་རག་ཡོད་མ་རེད་བ། ད་རིང་ང་ཚོ་རག་དུས་ང་ཚོ་ཚང་མ་ག་ལབ་དགོས་རེད། ཏིས་ཨེག་སའི་ཊིང་འདྲ་བོ་ཆགས་རེད་བ། སྤུ་གུ་དེ་ཚོས་ཡིན་མིན་དེ་ང་ཚོ་ཝའིཊ་ཧའུ་སི་ག་དུས་འགྲོ་ཡས་རེད་ག་དུས་འགྲོ་ཡས་རེད་ལབ་ནས་ད་རིང་འགྲོ་ཡས་རག་རེད་བ། དེ་བཞིན་ཁོང་ཚོས་དཔེ་དགའ་པོ་བྱུང་སོང་། ཕུར་བུ་སྒྲོལ་དཀར་ལགས་ནི་རྒྱལ་སའི་མངའ་ཁུལ་གྱི་གཟའ་མཇུག་བོད་ཡིག་སློབ་གྲྭའི་དགེ་རྒན་ཞིག་ཡིན་པ་དང་། ད་ཐེངས་ཁོང་དང་ཁོང་གི་བུ་མོ་གཉིས་ཕོ་བྲང་དཀར་པོར་ལྟ་སྐོར་ལ་བསྐྱོད་ཐུབ་པ་དེ་ནས་ཁོང་སྒེར་དང་བུ་མོ་ཚོར་ཉམས་མྱོང་ག་རེ་བྱུང་ཡོད་པ་འགྲེལ་བརྗོད་གནང་གསལ། ང་དེ་བུ་མོ་གཉིས་ཡོད། བུ་མོ་ལོ་5་དང་8་བྱས། སྤྱིར་བཏང་ང་ཚོ་ནམ་རྒྱུན་ད་ག་རང་རྩ་ལ་ད་ཝའི་འདི་ག་རེ་མེ་ཊོ་འདིའི་རྩ་དེ་བསྡད་ཀྱི་ཡོད་ཙང་ཨ་ནི་གཟའ་སྤེན་པ་ཉིན་མ་གུང་སེང་དང་ག་རེ་ཡིན་ནའི་ད་མིའུ་ཛིམ་དང་རེ་མང་པོ་ཞིག་སྐོར་ར་རྒྱག་འགྲོ་གི་ཡོད་རེད། ཡིན་ནའི་ཝའིཊ་ཧའུ་སི་ད་ལྟ་བར་དུ་ཅིག་སླེབས་ཡོད་མ་རེད་བ། འོང་བྱས་ཙང་ང་ཚོ་ཚང་མ་ཞེ་དྲག་དགའ་པོ་བྱུང་ནས་ཨ་ནི་འདི་ག་ལབ་དགོས་རེད། དངོས་གནས་ད་ནམ་རྒྱུན་མཐོང་བ་དང་དེ་འདྲ་ད་ཏོག་ཙམ་འདྲ་གི་མི་འདུག་ར། ནམ་རྒྱུན་ད་འདྲ་ས་ཊི་ཝི་ནང་ལྟ་འདྲ་འདི་བྱས་ནས་ཧ་རུ་ད་རེས་སོ་སོའི་དངོས་གནས་འདྲ་ཡིན་དུས་དངོས་གནས་ཨ་རི་དེ་ག་འདྲས་ཆགས་འདུག་གི་ཁང་པ་དཀར་པོའི་གི་དོན་དག་དང་རྒྱབ་ཀྱི་བེག་གྷ་རའུན་ཌི་བྱས་ཨ་ནི་དེ་ནས་ལོ་རྒྱུས་དེ་གས་བྱས་ཨ་ནི་དེ་ནས་ད་ལུང་པ་འདྲ་མི་འདྲ་ནས་མི་དེ་གས་མང་པོ་གིས་འདུག་བྱས་ནས་དེ་གི་ནང་ལོགས་ལ་སླེབས་པ་དང་དེ་འདྲས་ཀྱི་པར་དང་དེ་གས་ཚང་མ་ཅིག་མཐོང་དུས་དེ་ཏོག་ཙམ་སེམས་པ་ནས་དངོས་གནས་ཏོག་ཙམ་ད་དགའ་ཚོར་དང་མཉམ་དུ་ལས་ཏོག་ཙམ་སྤོབས་པ་ཡི་སྐྱེ་དགོས་ཡ་འདྲ་ཞིག་དེ་འདྲས་ཀྱི་དེ་འདྲ་ཞིག་འདུག་ར། དགའ་བོ་བྱུང་། བུ་མོ་གཉིས་ཆ་ལོ་དཔེ་དགའ་བོ་བྱུང་སོང་། ཁོང་ཚོ་གཉིས་ཆ་ལོ་ཐེངས་དང་པོ་བྱས། འདི་དེ་གའི་ཚང་མ་ལོ་རྒྱུས་དང་དེ་གའི་ཏོག་ཙམ་འགྲེལ་བཤད་རྒྱག་དེ་བྱེད་དུས་ཁོང་ཚོ་ཏོག་ཙམ་དགའ་པོ་བྱུང་སོང་། གཟའ་མཇུག་བོད་ཡིག་སློབ་གྲྭའི་དགེ་རྒན་ཚེ་ལྷ་མོ་ལགས་ཀྱིས་མྱོང་ཚོར་འགྲེལ་བརྗོད་གནང་གསལ། ངའི་བསམ་པར་སྤུ་གུ་ཚོ་འཛོམས་ནས་ད་ལྟའི་གི་ཡུལ་སྐོར་སྤྲོ་འཆམ་ཞུ་ར་དེ་ཡང་ད་ལྟའི་གུང་སེང་སྒང་ལ་འཁྱེར་རྒྱུ་ཡག་པོ་ཞེ་དྲག་བྱུང་སོང་བསམ་གི། སྤུ་གུ་ཚང་མ་ཕོ་བྲང་དཀར་པོ་མདུན་དེ་ཨ་ནི་ཁོ་རང་ཚོ་བློ་སྐྱེད་ཡག་པོ་བྱས། གཅིག་ཡང་རུག་རུག་བྱས་བྱས་མཉམ་དུ་འགྲོ་དུས་སྒང་ལ་བོད་པའི་གི་ངོ་བོ་གཅིག་གི་མཚོན་པ་བྱས། ཨ་ནི་སྤུ་གུ་ཚང་མ་ལ་དེ་རིང་ང་ཚོའི་གི་བོད་རིགས་ཚོ་འདི་འཛིན་གྲྭའི་གི་ཨ་ནི་སྟོད་ཐུང་དམིགས་བསལ་ཅིག་བཟོས་གནང་ཤག་འདི་སྒང་ལ་I love Tibet ད་བོད་སྐད་ནང་ཞུས་ན་ང་བོད་ལ་དགའ་བོ་ཡོད་ཟེར་བྱས་དེ་འདྲ་ཅིག་བསྐྱོན་གནང་ཤག་ཚོན་ཁྲ་ལྗང་གུ་བྱས། འདི་བྱེད་དུས་ཨ་ནི་ཡང་ཅིག་དམིགས་བསལ་གྱི་བོད་པའི་མཚོན་དོན་ཡོད་པ་བྱས། སྤུ་གུ་ཚོ་དགའ་བོ་ཞེ་དྲག་བྱས། འདི་ནང་ལ་སྦྱོང་བརྡར་བྱས་ཞུ་ཞུ་འདུག་ཨ་ནི་ཡང་སོ་སོ་གཞུག་མ་ཆེན་པོ་ཆགས་དུས་དེ་དམིགས་བསལ་གྱི་སློབ་སྦྱོང་སློབ་ཚན་དང་དེ་འདྲ་ཡང་གང་ལ་སློབ་སྦྱོང་བྱེད་མཁན་ཁྲོད་ནས་ཡག་པོ་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་ཝའིཊ་ཧའུ་སམ་ཕོ་བྲང་དཀར་པོ་ནི་ཨ་མི་རི་ཀའི་སྲིད་འཛིན་གྱི་བཞུགས་གནས་ཁང་པ་དང་ལས་ཁུངས་གཉིས་གཅིག་ལྕོགས་ཡིན་པ་དང་། ཕོ་བྲང་དཀར་པོ་ནི་1782་ལོ་སྟེ་ཨ་མི་རི་ཀའི་སྲིད་འཛིན་དང་པོ་ཇོརྗ་ཝ་ཤིང་ཏོན་སྐབས་འཛུགས་སྐྲུན་བྱས་ཡོད་པ་དང་། ཁོང་གི་སྲིད་འཛིན་གྱི་ལས་དུས་མཇུག་མ་སྒྲིལ་བའི་གོང་ལ་ཁང་ཆེན་གྱི་འཛུགས་སྐྲུན་ལས་གཞི་ཁག་མཇུག་སྒྲིལ་བྱུང་མེད་སྟབས། ཨ་མི་རི་ཀའི་སྲིད་འཛིན་གཉིས་པ་ཇོན་ཨེ་ཌམ་སི་གི་སྐབས་ནས་འགོ་བཙུགས་ཏེ་ཨ་མི་རི་ཀའི་སྲིད་འཛིན་རིམ་བྱོན་རྣམས་ཕོ་བྲང་དེར་བཞུགས་འགོ་བཙུགས་ཡོད་པ་རེད། 1814་ལོར་ཨ་རི་དང་དབྱིན་ཡུལ་བར་དམག་འཐབ་བྱུང་བའི་སྐབས་སུ་དབྱིན་ཇིའི་དམག་མི་ཚོས་ཕོ་བྲང་དཀར་པོ་མེར་སྲེག་བཏང་ཡོད་པ་དང་། དམག་འཐབ་མཇུག་སྒྲིལ་མ་ཐག་ཕོ་བྲང་བསྐྱར་སྐྲུན་བྱེད་འགོ་བཙུགས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་རིམ་བྱོན་གྱིས་ཕོ་བྲང་གི་ཕྱི་ནང་གཉིས་ཀ་རྒྱ་སྐྱེད་གཏང་རྒྱུའི་ལས་གཞི་མང་པོ་ཞིག་ལག་བསྟར་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་ནམ་མཁའ་བསྟན་འཛིན་ལགས་དང་ཀུན་བཟང་སྒྲོལ་མ་ལགས་གཉིས་ཀྱིས་ཨེ་ཤེ་ཡའི་མངའ་ཁུལ་གྱི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཁ་སང་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་བཀའ་ཤག་གི་ཚོགས་ཁང་དུ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་གྱི་ཆ་ཤས་སུ། བོད་ཀྱི་ཟློས་གར་ཚོགས་པས་ཕྱོགས་སྒྲིག་ཞུས་པའི་ཐུགས་རྗེ་ཆེ་ཞུའི་གླུ་དབྱངས་དང་། དེ་བཞིན་ཐུགས་རྗེ་ཆེ་ཞུའི་ལས་རིམ་གོ་སྒྲིག་ཚོགས་ཆུང་གིས་པར་སྐྲུན་གནང་བའི་འཕགས་བོད་གཉིས་བར་གནའ་བོའི་དུས་ནས་ད་ལྟ་བར་གྱི་འབྲེལ་ལམ་སོགས་ཀྱི་དཔེ་དེབ་སོགས་དབུ་འབྱེད་གནང་ཡོད་པ་རེད། དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་གསར་འགོད་པའི་དྲི་བར་ལན་འདེབས་གནང་དོན། མི་གཅིག་གི་མི་ཚེའི་ནང་ལོ་60་བརྗོད་པའི་སྐབས་ཧ་ཅང་དུས་ཡུན་རིང་པོ་དང་གལ་ཆེན་པོ་ཞིག་ཆགས་ཡོད། རྒྱལ་ཁབ་གཅིག་གི་གཞུང་མང་གིས་བོད་ཀྱི་རྩ་དོན་སླད་ དུས་ཡུན་རིང་པོ་དེ་ཙམ་རྒྱབ་སྐྱོར་དང་མཐུན་འགྱུར་རོགས་རམ་མུ་མཐུད་ནས་གནང་བ་དེར་ང་ཚོས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་དགོས་པ་ནི་འཇིག་རྟེན་ལུགས་དང་མཐུན་པ་ཞིག་ཡིན་པའི་འགྲེལ་བརྗོད་གནང་ཡོད་ཅིང་། དེ་བཞིན་གསར་འགོད་པས་ཉེ་ཆར་རྒྱ་གར་དབུས་གཞུང་གིས་བཀོད་རྒྱ་གནང་བའི་ནང་རྒྱ་གར་གྱི་གཞུང་འབྲེལ་དཔོན་རིགས་རྣམས་བོད་མིའི་སྒྲིག་འཛུགས་ཀྱི་ཐུགས་རྗེ་ཆེ་ཞུའི་ལས་རིམ་ཐོག་ཞུགས་མི་ཆོག་ཞེས་བཀོད་མངགས་གནང་ཡོད་པ་དེའི་ཐད་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་པར་སྲིད་སྐྱོང་མཆོག་གིས་རྒྱ་གར་གཞུང་ནས་བོད་དོན་དང་གོང་ས་མཆོག་གི་ཐོག་འཛིན་པའི་སྲིད་བྱུས་ཀྱི་རྨང་གཞིའི་ཐད་ལ་འགྱུར་བ་རྩ་བ་ཉིད་ནས་ཕྱིན་མེད་པའི་འགྲེལ་བརྗོད་གནང་ཡོད་པ་རེད། ཟླ་བ་འདིའི་འགོ་སྟོད་དུ་རང་གི་ངོ་དེབ་ཐོག་བོད་ཀྱི་རྒྱལ་དར་དང་རང་གི་འདྲ་པར་བཞག་པ་དང་། རྒྱལ་ས་ཀཐ་མན་ཌུ་ནང་ཡོད་པའི་ཕྱི་རྒྱལ་གྱི་གཞུང་ཚབ་ལས་ཁང་ཁག་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་བློ་འཚབ་ཡོད་པའི་ཡི་གེ་བཏང་བའི་རྗེས། བལ་ཡུལ་ནང་ཡོད་པའི་བོད་མི་ལས་འགུལ་དོན་གཉེར་བ་མཚན་ལ་ཨ་གྲགས་ཞུ་བ་དང་། ལོ་ན་40འི་ནང་ཡོད་པ་ཁོང་བལ་ཡུལ་གྱི་ཉེན་རྟོག་པས་འཛིན་བཟུང་བྱས་ཏེ། འདི་ཟླའི་ཚེས་14་ནས་22་བར་དོ་དམ་བཀག་སྐྱིལ་བྱས་པ་མ་ཟད། བོད་ལ་ཕྱིར་ལོག་གཏོང་རྒྱུའི་སྡིགས་སྐུལ་ཡང་བྱས་ཡོད་པའི་སྐོར། རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་འདུག་པ་དང་། བལ་ཡུལ་གྱི་དབང་འཛིན་པ་ཚོས་རྒྱ་ནག་དང་འབྲེལ་ལམ་གཏིང་ཟབ་རུ་བཏང་བ་དང་། རྒྱ་མིའི་ཆེས་མཐོའི་དཔོན་རིགས་ཚོགས་ཆུང་གང་མགྱོགས་བལ་ཡུལ་ནང་ལྟ་སྐོར་ཡོང་རྒྱུའི་དཀྲོག་གཏམ་ཡོད་པའི་སྐབས། བལ་ཡུལ་ནང་ཡོད་པའི་བོད་མི་ཚོར་ཉེན་ཚབས་ཆེ་རུ་འགྲོ་གི་ཡོད་པ་རེད་འདུག་ཕྱི་ལོ་2008་ལོར་བོད་ས་ཁྱོན་ཡོངས་ནང་རྒྱ་ནག་གི་སྲིད་བྱུས་ལ་ཞི་རྒོལ་བྱས་པ་དེ་རྒྱ་ནག་དབང་འཛིན་པས་རྡུང་རྡེག་དྲག་གནོན་བཏང་བ་དེའི་ཡ་ལན་དུ། ཕྱིའི་ཡུལ་ཁག་མང་པོ་ཞིག་གི་ནང་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་བ་བཞིན། བལ་ཡུལ་ནང་བོད་མི་དང་བླངས་ཚོགས་སྡེ་ཆུང་ཆུང་ཞིག་སྒྲིག་འཛུགས་བྱས་པ་དེའི་ཚོགས་མི་ཡིན་པ་སྐུ་ཞབས་ཨ་གྲགས་ལགས། བལ་ཡུལ་གྱི་དོ་དམ་བཙོན་འཇུག་འོག་ནས་གློད་གྲོལ་ཡོང་རྒྱུར་བལ་པོའི་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཀྱིས་རོགས་པ་བྱས་ཡོད་པ་རེད་འདུག་ད་ཆ་བལ་ཡུལ་ནང་རྒྱ་ནག་གི་ཤུགས་རྐྱེན་ཡོད་པའི་རྐྱེན་བོད་ཐོག་འཛིན་པའི་རྒྱ་ནག་གི་སྲིད་བྱུས་ལ་ཞི་རྒོལ་གྱི་རྣམ་པ་གང་ཡང་བྱ་རྒྱུ་ཧ་ཅང་ཉེན་ཚབས་ཆེན་པོ་ཡོད་པ་སྐུ་ཞབས་ཨ་གྲགས་ལགས་ཀྱིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་ནང་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་ནས་སི་རི་ལང་ཀའི་ནང་དངོས་ཟོག་དང་སྲི་ཞུ། དེ་བཞིན་ཆེད་ལས་པ་ཧ་ཅང་མང་པོ་ཆེད་གཏོང་བྱ་བཞིན་ཡོད་པ་དེར། སི་རི་ལང་ཀའི་མང་ཚོགས་ནས་དོགས་ཟོན་བྱེད་ཀྱི་ཡོད་པ་དང་། འོན་ཀྱང་ཡུལ་གྱི་སྲིད་གཞུང་གིས་རྒྱ་ནག་དང་རང་དབང་ཚོང་འབྲེལ་མཐུན་གྲོས་ཐག་གཅོད་བྱ་རྒྱུ་དང་། རྒྱ་གར་དང་ཚོང་ལས་རྒྱ་ཆེ་རུ་གཏོང་རྒྱུ་ཐག་གཅོད་ཡོང་རྒྱུར་འབད་བརྩོན་ལྡབ་འགྱུར་བྱ་རྒྱུ་ཡིན་པའི་སྐོར་གསར་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་རྒྱ་མཚོའི་ནང་ཡོད་པའི་མཚོ་གླིང་རྒྱལ་ཁབ་ཤྲི་ལང་ཀའི་མ་འཛུགས་དང་རྒྱལ་སྤྱིའི་ཚོང་ལས་མང་དག་ཞིག་གི་ལྟེ་གནས་ཤིག་ལ་བཟོ་རྒྱུའི་ཆ་ཤས་སུ། རྒྱ་ནག་དང་རང་དབང་ཚོང་འབྲེལ་མཐུན་གྲོས་ཐག་གཅོད་བྱ་རྒྱུ་དང་། རྒྱ་གར་དང་ཚོང་ལས་རྒྱ་ཆེ་རུ་གཏོང་རྒྱུ་དང་ཐག་གཅོད་ཡོང་རྒྱུར་འབད་བརྩོན་ལྡབ་འགྱུར་བྱ་རྒྱུ་ཡིན་པའི་སྐོར་ཤྲི་ལང་ཀའི་ཕྱི་འབྲེལ་དྲུང་ཆེ་པྲ་སཱད་ཀ་རི་ཡ་ཝ་སམ་གྱིས་གསུངས་འདུག། དེ་ཡང་འཛམ་གླིང་གི་མི་འབོར་ཆེ་ཤོས་རྒྱལ་ཁབ་གཉིས་ནས་ཤྲི་ལང་ཀའི་ནང་དངོས་ཟོག་དང་སྲི་ཞུ། དེ་བཞིན་ཆེད་ལས་པ་ཧ་ཅང་མང་པོ་ཆེད་གཏོང་བྱ་བཞིན་ཡོད་པ་དེར་ཡུལ་གྱི་མི་མང་གིས་དོགས་ཟོན་བྱེད་ཀྱི་ཡོད་པ་དང་། འོན་ཀྱང་ཤྲི་ལང་ཀས་ཉེ་སྔོན་སྤྱི་ཟླ་དང་པོའི་ནང་སིང་ག་པུར་ཡུལ་དང་ཁྱབ་ཆེ་བའི་རང་དབང་ཚོང་འབྲེལ་གྱི་མཐུན་གྲོས་ཐོག་ས་ཡིག་བརྒྱབ་ཡོད་པ་དང་། ད་ཆ་ཤྲི་ལང་ཀའི་ཚོང་ལས་བྱེད་ས་ཆེ་ཤོས་རྒྱལ་ཁབ་གཉིས་དང་གང་མགྱོགས་མཐུན་གྲོས་ཐག་གཅོད་བྱ་རྒྱུའི་འབྲེལ་ལམ་ཡོད་པ་དང་། ད་ཆ་ང་ཚོས་སིང་ག་པུར་དང་ཚོང་ལས་འབྲེལ་མཐུད་ཀྱི་མཐུན་གྲོས་ཐག་གཅོད་བྱས་ཚར་ཡོད་པར་སོང་། རྒྱ་གར་དང་རྒྱ་ནག་མཉམ་ཚོང་འབྲེལ་རྒྱ་ཆེ་རུ་གཏོང་རྒྱུ་དང་ཐག་གཅོད་ཡོང་རྒྱུར་ང་ཚོས་རང་གི་འབད་བརྩོན་ལྡབ་འགྱུར་བྱ་རྒྱུ་ཡིན་པའི་སྐོར། ཡུལ་གྱི་ཨ་མི་རི་ཀའི་ནང་གཞུང་ཚབ་ཟུར་པ་དང་རྒྱ་གར་ནང་ཤྲི་ལང་ཀའི་སྐུ་ཚབ་གཙོ་བོ་ཡིན་པ་དང་། ད་ཆ་ཤྲི་ལང་ཀའི་ཕྱི་འབྲེལ་དྲུང་ཆེ་པྲ་སཱད་ཀ་རི་ཡ་ཝ་སམ་གྱིས་འགྲེལ་བརྗོད་གནང་ཡོད་པ་རེད་འདུག། ལོ་ངོ་བཅུ་ཕྲག་གསུམ་རིང་ནང་འཁྲུག་བརྒྱབ་པའི་རྗེས་ཕྱི་ལོ་2009་ལོར་ཞི་འཇམ་གྱི་གནས་སྟངས་ནང་བསྐྱར་ལོག་བྱས་པའི་ཤྲི་ལང་ཀས་ཉེ་བའི་ཆར་གྲུ་ཁ་དང་ལམ་ཆེན་ཐེ་བའི་ཧ་ཅང་གཞི་རྒྱ་ཆེ་བའི་རྨང་གཞིའི་འཛུགས་སྐྲུན་ལས་གཞི་གསར་རྒྱག་ཆེད་རྒྱ་ནག་ནས་དངུལ་བུན་གཡར་ཡོད་པ་དང་། འོན་ཀྱང་ཡུལ་གྱི་ཕྱི་འབྲེལ་དྲུང་ཆེ་ཀ་རི་ཡ་ཝ་སམ་ཡིས། རྨང་གཞིའི་འཛུགས་སྐྲུན་ལས་གཞི་དེ་ཚོ་རྒྱ་མི་གཅིག་པུ་དགའ་བསུ་ཞུ་རྒྱུ་ཕྱོགས་སུ་ཁ་བསྒྱུར་བྱས་པ་ཞིག་མིན་པར། རྒྱ་གར་དང་གཞན་ཡང་རྒྱལ་སྤྱིའི་བཟོ་ཚོང་ལས་ཁང་ཁག་དང་མ་འཛུགས་བྱེད་འབོར་ཡང་སྒོ་མོ་ཕྱེ་ཡོད་པའི་སྐོར་རྒྱལ་ས་ཁོ་ལོམ་པོ་ནང་ཡོད་པའི་རང་གི་ལས་ཁུངས་ནས་གསུངས་ཡོད་པ་རེད་འདུག། རྒྱ་གར་དང་རྒྱ་ནག་མཉམ་ཚོང་འབྲེལ་གྲོས་མོལ་བྱ་རྒྱུ་དེ་ལས་སླ་པོ་ཞིག་མིན་པ་དང་། དེ་སྔོན་རྒྱ་གར་གྱིས་ཚོང་འབྲེལ་མཐུན་གྲོས་སྐོར་གྱི་གྲོས་མོལ་ནར་འགྱངས་བཞག་པ་དང་། རྒྱ་གར་གྱི་རྒྱལ་ས་ལྡི་ལིའི་མི་འབོར་ཙམ་ཡོད་པ་ཤྲི་ལང་ཀའི་མི་འབོར་ས་ཡ་21་གིས་ཨེ་ཤི་ཡའི་མི་འབོར་ཆེ་ཤོས་གཉིས་ཡིན་པའི་རྒྱལ་ཁབ་ནས་རང་ཡུལ་ནང་དངོས་ཟོག་དང་སྲི་ཞུ། དེ་བཞིན་ཆེད་ལས་པ་ཆེད་གཏོང་བྱས་པ་སོགས་ཀྱིས་ཁེངས་ཡོད་པ་དེར་དོགས་པ་བྱེད་ཀྱི་ཡོད་པ་རེད་འདུག། དེ་ལྟར་ཡིན་ནའང་ཤྲི་ལང་ཀའི་དཔལ་འབྱོར་བློན་ཆེན་ལྷན་ཁང་གི་དཔོན་རིགས་ཚོས་རྒྱ་གར་དང་ཚོང་འབྲེལ་མཐུན་གྲོས་དེ་ཕལ་ཆེར་ལོ་གཅིག་གི་དུས་ཚོད་ནང་ཐག་གཅོད་ཡོང་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་གནང་འདུག། ཤྲི་ལང་ཀའི་ཕྱི་འབྲེལ་དྲུང་ཆེ་པྲ་སཱད་ཀ་རི་ཡ་ཝ་སམ་གྱིས་མཐུན་གྲོས་དེ་ཚོས་ང་ཚོའི་ཚོང་ལས་དང་མ་འཛུགས་ལ་ཁེ་ཕན་ཡོང་རྒྱུ་ཡིན་པར་སོང་། མཐུན་གྲོས་དེ་ཚོ་ཐག་གཅོད་གང་མགྱོགས་ཡོང་རྒྱུར་ང་ཚོས་ལས་ཀ་ཧུར་ཐག་བྱེད་ཀྱི་ཡོད། དེ་བཞིན་ཤྲི་ལང་ཀས་རང་གི་སྒྲིག་ཁྲིམས་ཁོར་ཡུག་བཟོ་དགོས་ཡོད་པའི་སྐོར་ཁ་སྣོན་དུ་གསུངས་ཡོད་པ་རེད་འདུག། དེའི་བར་ན་ཤྲི་ལང་ཀའི་སྲིད་བློན་ར་ནིལ་ཝི་ཀྲ་མ་སིང་གྷེ་ཡིས་ཡུལ་ནང་རྨང་གཞིའི་འཛུགས་སྐྲུན་ལས་གཞི་གི་འགྲོ་གྲོན་ཆེད་ཤྲི་ལང་ཀས་རྒྱ་ནག་གི་བུ་ལོན་ལ་བརྟེན་པ་དེར་སྐྱོན་བརྗོད་ཐོན་བཞིན་ཡོད་པར་སོང་། ཤྲི་ལང་ཀས་རྒྱ་གར་དང་ཉི་ཧོང་དེ་བཞིན་གཞན་ཁག་ནས་ཕྱི་རྒྱལ་གྱི་མ་འཛུགས་ཡོང་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་པའི་སྐོར་གསུངས་ཡོད་པ་རེད་འདུག། སྤྱི་ལོ་2015་ལོར་སྲིད་དབང་ཐོག་ཕེབས་པ་ནས་བཟུང་སྲིད་བློན་ཝི་ཀྲ་མ་སིང་གྷེ་ཡིས་རྒྱལ་ཁབ་ཀྱི་དཔལ་འབྱོར་ཡར་རྒྱས་གཏོང་རྒྱུར་གནོན་ཤུགས་ཡོད་པ་དང་། ཡུལ་གྱི་སྲིད་གཞུང་སྔོན་མ་ཞིག་གིས་འཛུགས་སྐྲུན་དང་ཡར་རྒྱས་ལས་གཞིའི་ཆེད་རྒྱ་ནག་ནས་ཨ་སྒོར་ཐེར་འབུམ་མང་པོའི་བུ་ལོན་གཡར་ཡོད་པ་དེ་ཡིས་དཔལ་འབྱོར་འཕེལ་རྒྱས་དང་ཡར་རྒྱས་ལ་འགོག་རྐྱེན་བཟོ་རྒྱུའི་ཉེན་ཁ་འཕྲད་བཞིན་ཡོད་པ་རེད། གཞུང་གི་ནོར་སྲིད་ལྷན་ཁང་གི་གྲངས་ཐོ་རེའུ་མིག་ལྟར་ན། ཕྱི་ལོ་2017་གྱི་ལོ་མཇུག་བར་ཤྲི་ལང་ཀས་རྒྱ་ནག་ལ་བུ་ལོན་སྤྲོད་འདེད་དེ་ཨ་སྒོར་ཐེར་འབུམ་5་ཡིན་པ་རེད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་གནད་ཡོད་གཉིས་ནས་སྲིད་འཛིན་ཌོ་ནལ་ཁྲམ་ལ་ཕྱག་བྲིས་ཤིག་ཕུལ་གནང་ནས། ཐེ་ཝན་ལ་རྒྱབ་སྐྱོར་ཆེད་ཨ་མི་རི་ཀས་བཟོས་པའི་མཁའ་དམག་གི་དམག་འཐབ་གནམ་གྲུ་F-35B་ཟེར་བའི་དེང་རབས་ཅན་གྱི་གནམ་གྲུ་མཁོ་འདོན་གནང་ནས། རྒྱ་ནག་གིས་ཐེ་ཝན་ལ་འཇིགས་སྐུལ་བྱས་པ་དེར་གདོང་ལེན་བྱས་ནས། ཐེ་ཝན་གྱི་དམངས་གཙོ་སྲུང་སྐྱོབ་གནང་དགོས་པའི་འབོད་སྐུལ་ཞུས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀྲུང་ཀྲང་ཧྥང་གིས་ཐེ་ཝན་ནས་བཏང་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་སྤྱི་མཐུན་ཚོགས་པ་ནས་ཡིན་པའི་གྲོས་ཚོགས་གོང་མའི་འཐུས་མི་ཇོན་ཁེ་རི་ཡན་དང་། སྤྱི་མཐུན་ཚོགས་པ་ནས་ཡིན་པའི་གྲོས་ཚོགས་གོང་མའི་དམག་དོན་ལྷན་ཁང་གི་འཐུས་མི་གནད་ཡོད་ཇེམ་སི་ཨིན་ཧྥ་ཡིས་ཕྱག་བྲིས་ཤིག་ནང་། ཨ་མི་རི་ཀའི་དམག་འཐབ་གནམ་གྲུ་F-35B་ཟེར་བ་དེའི་ནུས་པ་དང་། རྒྱང་རིང་དམག་འཐབ་བྱེད་ཐུབ་པའི་ནུས་པ་དེ། རྒྱ་ནག་གི་མེ་ཤུགས་འཕུར་མདེལ་ལ་གདོང་ལེན་བྱེད་རྒྱུའི་ནུས་པ་ཡོད་པས། དེས་ཐེ་ཝན་གྱི་དམག་དོན་ནུས་པ་དེ་ལོ་10འི་རིང་རྒྱུན་འཁྱོངས་བྱེད་ཐུབ་རྒྱུ་ཡིན་པའི་གསལ་སྟོན་གནང་ཡོད་པ་རེད། ཡང་གྲོས་ཚོགས་ཀྱི་འཐུས་མི་རྣམ་པ་གཉིས་ནས་གསུངས་དོན། གལ་སྲིད་སྲིད་འཛིན་ཌོ་ནལ་ཁྲམ་ནས་F-35B་དམག་འཐབ་གནམ་གྲུ་དེ་ཐེ་ཝན་གྱི་ངོས་ནས་ད་དུང་བེད་སྤྱོད་གཏང་རྒྱུར་གདེང་ཚོད་མེད་པ་ཡིན་ན། ཨ་མི་རི་ཀས་ཐེ་ཝན་ལ་F-16V་མཁོ་འདོན་གནང་ནས། ཐེ་ཝན་གྱི་དམག་འཐབ་གནམ་གྲུའི་རུ་ཁག་ལ་གྲངས་ཚད་དང་སྤུས་ཚད་ཀྱི་དཀའ་ངལ་དེ་ཐག་གཅོད་གནང་དགོས་ཞེས་གསལ་སྟོན་གནང་ཡོད་པ་རེད། དམག་འཐབ་གནམ་གྲུ་F-16V་དེ་F-16་དམག་འཐབ་གནམ་གྲུའི་རྨང་གཞིའི་ཐོག་མྱུལ་ཞིབ་བརྡ་དོན་འཕྲུལ་ཆས་ཐོན་གསར་དང་། གནམ་གྲུའི་ནང་གི་དུས་ཚོད་འཕྲུལ་ཆས་གསར་པ། ཐོན་གསར་གྱི་མེ་ཤུགས་འཕུར་མདེལ་སྔར་ལས་མང་བ་དང་ནུས་པ་ཆེ་བ་རྣམས་སྒྲིག་སྦྱོར་བྱས་ཡོད་པ་རེད། ཕྱག་བྲིས་ནང་ད་དུང་གསུངས་དོན། ཐེ་ཝན་ལ་མིག་སྔར་F-16་རྟགས་ཅན་གྱི་གནམ་གྲུ་144ཡོད་པ་དེ། སྤྱི་ལོ་1993ལོར་ཨ་མི་རི་ཀ་ནས་ཉོས་པ་དང་། དམག་འཐབ་གནམ་གྲུ་དེའི་ནང་དུས་ཐོག་དམག་འཐབ་ནང་ཞུགས་ཐུབ་པའི་གནམ་གྲུ་གོང་གསལ་གྱི་གྲངས་ཚད་དེའི་ཕྱེད་ཀ་ཙམ་ཡོད་པའི་གསལ་སྟོན་གནང་ཡོད་པ་རེད། ཡང་གྲོས་ཚོགས་ཀྱི་འཐུས་མིའི་ཕྱག་བྲིས་ནང་གསུངས་དོན། ཁོང་རྣམ་པ་ཚོས་ཐེ་ཝན་གྱི་མཁའ་དབྱིངས་འགོག་སྲུང་གི་གྲངས་ཚད་དང་སྤུས་ཚད་དེ་བརྟན་པོ་མེད་པའི་ཐུགས་འཚབ་ཡོད་པའི་གསལ་སྟོན་གནང་ཡོད་པ་དང་། ཐེ་ཝན་གྱི་ཞན་ཆ་དེ་ནི་རྒྱ་ནག་གིས་བཙན་འཛུལ་བྱེད་རྒྱུར་སྐུལ་འདེད་ཞིག་ཡིན་པ་མཚོན་གྱི་ཡོད་པས། དུས་མཚུངས་ཐེ་ཝན་གྱི་དམག་དོན་ནུས་སྟོབས་ཞན་པ་དང་། ཐེ་ཝན་གྱི་མཁའ་དམག་གི་ནུས་པ་ཞན་པ་དེས་ཤར་བྱང་ཨེ་ཤེ་ཡར་བཅའ་སྡོད་ཨ་མི་རི་ཀའི་དམག་དཔུང་གི་ཁུར་པོ་ཞིག་ཆགས་ཀྱི་ཡོད་པའི་འགྲེལ་བརྗོད་གནང་བཞག། གྲོས་ཚོགས་ཀྱི་འཐུས་མིའི་ཕྱག་བྲིས་ནང་ཌོ་ནལ་ཁྲམ་སྲིད་གཞུང་ལ་བསམ་འཆར་གསུངས་དོན། གང་མགྱོགས་ཐེ་ཝན་གྱི་མཁའ་དམག་ལ་རྒྱབ་སྐྱོར་གནང་ནས། ཨ་མི་རི་ཀའི་དམག་འཐབ་གནམ་གྲུ་F-35B་དང་F-16V་ཁས་ལེན་གནང་བ་ལྟར་ཐེ་ཝན་ལ་མཁོ་འདོན་གནང་དགོས་རྒྱུའི་རྒྱུ་མཚན་ནི། དམག་འཐབ་གནམ་གྲུ་དེ་དག་གིས་རང་ཉིད་སྲུང་སྐྱོབ་བྱེད་རྒྱུར་ནུས་པ་ཆེན་པོ་ཐོན་རྒྱུ་ཡིན་པ་མ་ཟད། རྒྱ་ནག་གིས་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ས་ཁུལ་ཡོངས་ལ་བཙན་འཛུལ་རང་བཞིན་གྱི་དམག་དོན་གྱི་རང་བཞིན་དེར་དགོས་ངེས་ཀྱི་དེ་དག་བཀག་འགོག་བྱེད་ཐུབ་པའི་ནུས་པ་ཐོན་རྒྱུ་ཡིན་པའི་གསལ་སྟོན་གནང་ཡོད་པ་རེད། གསལ་བསྒྲགས་ནང་གསུངས་དོན། རྒྱ་ནག་གི་དམག་དོན་དེང་རབས་ཅན་ལ་འགྱུར་བ་དེས་ཨེ་ཤེ་ཡ་ཤར་བྱང་གི་བདེ་འཇགས་ཁོར་ཡུག་ལ་བརྟན་ལྷིང་མེད་པའི་ཤུགས་རྐྱེན་ཞིག་འཁྱེར་ཡོང་གི་ཡོད་པ་ནི། ཉི་ཧོང་དང་ལྷོ་ཀོ་རི་ཡ། དེ་བཞིན་ས་ཁུལ་དེར་བཅའ་སྡོད་ཨ་མི་རི་ཀའི་དམག་དཔུང་བཅས་ཡིན་པས། ཁོང་ཚོས་དེང་རབས་ཅན་གྱི་དམག་འཐབ་གནམ་གྲུ་ཉོ་སྒྲུབ་དང་། མཁའ་དམག་དེང་རབས་ཅན་ལ་འགྱུར་ཐབས་ཀྱི་བྱ་ཐབས་ལ་བརྟེན་ནས་གདོང་ལེན་བྱེད་དགོས་ཀྱི་ཡོད་པས། ཌོ་ནལ་ཊམ་སྲིད་གཞུང་གིས་ཐེ་ཝན་ནས་གོང་གསལ་གྱི་གནམ་གྲུ་དེ་དག་ཉོ་སྒྲུབ་བྱེད་རྒྱུ་དེ་ནི་ཡོངས་སུ་ཨ་མི་རི་ཀའི་ཁེ་ཕན་དང་མཐུན་གྱི་ཡོད་པ་དང་། དེ་ནི་རྒྱ་ནག་གི་དམག་དོན་གྱི་འཇིགས་སྐུལ་ལ་གདོང་ལེན་གྱིས་ད་ལྟའི་གནས་སྟངས་རྒྱུན་འཁྱོངས་བྱེད་རྒྱུ་དེ་ཡིན་པས། ཐེ་ཝན་ལ་ཁ་ཚ་དགོས་གཏུགས་ནི་དམག་འཐབ་གནམ་གྲུ་དེང་རབས་ཅན་ལ་འགྱུར་རྒྱུ་དེ་ཡིན་པའི་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀ་དང་ཐེ་ཝན་ཚོང་ལས་ལྷན་ཚོགས་ཀྱི་ཚོགས་གཙོ་ཧི་མུན་ཏི་ཆམ་པར་སི་ཡིས་གསུངས་དོན། ཐེ་ཝན་ལ་དེང་རབས་ཅན་གྱི་དམག་འཐབ་གནམ་གྲུ་སྔར་ལས་མང་བ་མཁོ་འདོན་གནང་རྒྱུ་དེ་ནི་ཌོ་ནལ་ཊམ་སྲིད་གཞུང་གིས་ཨེ་ཤི་ཡའི་མནའ་མཐུན་དང་ནུས་པ་ཡོད་པའི་སྲིད་ཇུས་ཤིག་གསར་འཛུགས་བྱེད་རྒྱུར་གལ་ཆེའི་གོང་འཕེལ་ཞིག་ཡིན་པ་དང་། དེ་ཡང་ཨ་མི་རི་ཀའི་ཁེ་ལས་ཀྱིས་གོ་མཚོན་ཚོང་སྒྱུར་བྱེད་རྒྱུའི་གོ་སྐབས་གལ་ཆེན་ཞིག་ཀྱང་ཡིན། དུས་མཚུངས་རྒྱ་ནག་གི་དམག་དོན་དེང་རབས་ཅན་ལ་འགྱུར་བཞིན་པ་དང་། ཐེ་ཝན་ལ་འཇིགས་སྐུལ་བྱེད་ཆེད་དམག་དོན་སྦྱོང་བརྡར་མུ་མཐུད་བྱས་པ་དེར་ཚུར་སྣང་ལན་ཆ་དགོས་ངེས་ཤིག་ཡིན་པའི་གསལ་སྟོན་གནང་ཡོད་པ་རེད། དུས་ཐུང་ནང་ཡར་འཕུར་མར་བབས་ཐུབ་པའི་ནུས་པ་ཡོད་པའི་F-35B དམག་འཐབ་གནམ་གྲུ་དེ་ཐེ་ཝན་གྱི་དམག་དོན་གྱི་དགོས་མཁོ་དང་འཚམ་གྱི་ཡོད་པའི་ཁེ་དབང་མང་པོ་ཞིག་ནས་མོས་མཐུན་བྱེད་ཀྱི་ཡོད་ན་ཡང་། ཡིན་ནའི་རེ་ཟུང་ནས་ཨ་སྒོར་ས་ཡ་123ཡིན་པའི་དམག་འཐབ་གནམ་གྲུ་F-35Bདེ་ཐེ་ཝན་གྱི་རྒྱལ་སྲུང་འགྲོ་གྲོན་ཚད་ཡོད་དེའི་ཐོག་ནས་བཤད་ན། དེ་ནི་དཀའ་ངལ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་ཀུན་བཟང་སྒྲོལ་མ་ལགས་དང་ནམ་མཁའ་བསྟན་འཛིན་ལགས་གཉིས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་ཁག་སྙན་སྒྲོན་ཞུ་གནང་གི་རེད། ཁ་ས་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་བཀའ་ཤག་གི་ཚོགས་ཁང་དུ། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་གྱི་ཆ་ཤས་སུ། བོད་ཀྱི་ཟློས་གར་ཚོགས་པས་ཕྱོགས་སྒྲིག་ཞུས་པའི་ཐུགས་རྗེ་ཆེ་ཞུའི་གླུ་དབྱངས་དང་། དེ་བཞིན་ཐུགས་རྗེ་ཆེ་ཞུ་རྒྱུའི་ལས་རིམ་གོ་སྒྲིག་ཚོགས་ཆུང་གིས་པར་སྐྲུན་གནང་བའི་འཕགས་བོད་གཉིས་བར་གནའ་བོའི་དུས་ནས་ད་ལྟ་བར་གྱི་འབྲེལ་ལམ་སོགས་ཀྱི་དཔེ་དེབ་དབུ་འབྱེད་གནང་ཡོད་པ་རེད། ཟླ་བ་འདིའི་འགོ་སྟོད་དུ་རང་གི་ངོ་དེབ་ཐོག་བོད་ཀྱི་རྒྱལ་དར་དང་རང་གི་འདྲ་པར་བཞག་པ་དང་། རྒྱལ་ས་ཀཐ་མན་ཌུ་ནང་ཡོད་པའི་ཕྱི་རྒྱལ་གྱི་གཞུང་ཚབ་ལས་ཁང་ཁག་ལ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་བློ་འཚབ་ཡོད་པའི་ཡི་གེ་བཏང་བའི་རྗེས། བལ་ཡུལ་ནང་ཡོད་པའི་བོད་མི་ལས་འགུལ་དོན་གཉེར་བ་མཚན་ལ་ཨ་གྲགས་ཞུ་བ་དང་ལོ་ན་40ནང་ཡོད་པ་ཁོང་བལ་ཡུལ་གྱི་ཉེན་རྟོག་པས་འཛིན་བཟུང་བྱས་ཏེ། འདི་ཟླའི་ཚེས་14ནས་22བར་དོ་དམ་བཀག་སྐྱིལ་བྱས་པ་མ་ཟད། བོད་ལ་ཕྱིར་ལོག་གཏོང་རྒྱུའི་སྡིགས་སྐུལ་ཡང་བྱས་ཡོད་པ། རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་ཡོད་པ་རེད་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ། འགྲོ་བ་མི་སྤྱི་དང་ལྷག་པར་དུ་རང་གི་མི་མང་གི་བདེ་དོན་གྱི་ཆེད་དུ་ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་གོ་སྐབས་བཟང་པོ་ཞིག་ཡོད་ལུགས་གསུངས་ཡོད་པ་རེད། དབྱིན་ཡུལ་ནང་ཡོད་པའི་ར་ཤི་ཡའི་དེ་སྔའི་སོ་པ་ཞིག་ལ་དབང་ཐང་ཉམས་རྒྱུའི་དུག་རླངས་བཏང་བ་དེར་ར་ཤི་ཡ་ལ་ཁག་དཀྲིས་སྐྱོན་བརྗོད་བྱས་པ་རྗེས། ཡུལ་ནང་ཡོད་པའི་ར་ཤི་ཡའི་གཞུང་ཚབ་ལས་བྱེད་གྲངས་60ཕྱིར་འབུད་གཏོང་རྒྱུའི་ཨ་མི་རི་ཀའི་བཀའ་ཁྱབ་དེ་ནི་ཡ་ལན་ཧ་ཅང་ཤུགས་ཆེ་ཞིག་ཡིན་པ་དབྱིན་ཡུལ་གྱི་སྲིད་བློན་ལྕམ་ཐེ་རེ་ས་མེ་ཡིས་བསྔགས་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་གློག་བརྙན་འཁྲབ་སྟོན་པ་སི་ཊོར་མི་ཌེ་ནེལ་སི་ཀྱི་ཁྲིམས་རྩོད་པས་དེ་སྔ་ཕྱི་ལོ་2006ལོའི་ནང་སི་ཊོར་མི་ཌེ་ནེལ་སི་དང་སྲིད་འཛིན་ཌོ་ནལ་ཊམ་གཉིས་མཚན་གཅིག་མཉམ་དུ་བསྡད་པའི་རྙོག་གླེང་ཐོག་བདེན་དཔང་ར་འཕྲོད་ཡོང་ཐབས་སུ་སྲིད་འཛིན་ཊམ་བཀའ་འགུག་ཐོག་གསན་ཞིབ་ཞིག་གནང་དགོས་པའི་ཐད་ཨ་མི་རི་ཀའི་དབུས་ཁྲིམས་ཁང་ལ་ཞུ་གཏུག་བྱས་ཡོད་པའི་གནས་ཚུལ་ཐོན་འདུག། གསང་བའི་གནས་ཚུལ་པར་འགྲེམས་བྱེད་མཁན་རྒྱལ་སྤྱིའི་ཁེ་མེད་སྒྲིག་འཛུགས་དབྱིན་སྐད་དུ་ཝི་ཀི་ལིག་གསར་འཛུགས་བྱེད་མཁན་ཇུ་ལན་ཨ་སན་གྱིས་འདས་པའི་ལོ་5ལྷག་གནས་སྡོད་བྱེད་ས་རྒྱལ་ས་ལན་ཀྲན་ནང་ཡོད་པའི་རང་གི་གཞུང་ཚབ་ལས་ཁང་ནས་ཕྱི་ཕྱོགས་སུ་འབྲེལ་བ་བྱ་རྒྱུའི་ནུས་པ་མེད་པ་བཟོས་ཡོད་པའི་སྐོར། ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཨི་ཁོ་ཌོར་གཞུང་གིས་རེས་གཟའ་ལྷག་པའི་ཉིན་བརྗོད་ཡོད་པའི་གནས་ཚུལ་ཐོན་འདུག། ལི་པི་ཡའི་གྲོང་ཁྱེར་ཨུ་བྷ་རིའི་ལྷོ་ནུབ་ཁུལ་གྱི་བར་སྣང་ཐོག་ནས་ཉིན་སྔ་རེས་གཟའ་སྤེན་པའི་ཉིན་ཨ་མི་རི་ཀ་དང་ལི་པི་ཡ་གཉིས་ཟུང་འབྲེལ་མཁའ་ཐོག་ནས་རྒོལ་རྡུང་བཏང་བའི་སྐབས། ཨལ་ཁ་ཏའི་དྲག་སྤྱོད་སྒྲིག་འཛུགས་ཀྱི་འགོ་ཁྲིད་མཐོ་གྲས་ཤིག་རྐྱེན་ལམ་དུ་བཏང་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་ཨ་ཧྥེ་རི་ཀའི་ནང་ཡོད་པའི་ཨ་མི་རི་ཀའི་དམག་དཔོན་ཞིག་གིས་བརྗོད་པར་གཞིགས་ན། ལི་པི་ཡའི་ཡུལ་དུ་ཡོད་པའི་ཨལ་ཁ་ཏའི་སྒྲིག་འཛུགས་ཀྱི་ཚོགས་མི་ཚོར་སྦྱོང་བརྡར་སྤྲོད་མཁན་མུ་ས་ཨ་བུ་དཱ་ཝུད་ཐེ་བའི་གཞན་ཡང་ཨལ་ཁ་ཏའི་སྒྲིག་འཛུགས་ཀྱི་དྲག་སྤྱོད་པ་གཉིས་རྐྱེན་ལམ་དུ་བཏང་ཡོད་པ་རེད། འགྲན་རྩོད་ཆེ་བའི་ལྷོ་རྒྱ་ནག་རྒྱ་མཚོའི་ཐོག་རྒྱ་མིའི་མཁའ་དམག་དཔུང་ཤུགས་ཀྱིས་དམག་སྦྱོང་བྱས་པ་དེ་ཉེ་ཆར་ཨ་མི་རི་ཀའི་མཚོ་དམག་གིས་དེ་ཁུལ་སྐོར་སྐྱོད་བྱས་པ་དང་། རྒྱ་ནག་རང་ལ་དགའ་གི་ཡོད་ལུགས་བརྗོད་པའི་རང་སྲིད་རང་སྐྱོང་བྱས་པའི་མཚོ་གླིང་ཐའེ་ཝན་ཕྱོགས་སུ་དོགས་པ་ཆེ་རུ་འགྲོ་གི་ཡོད་པ་དེར་འགལ་ཟླ་མངོན་གྱི་ཡོད་པ་དང་ཆབས་ཅིག་རྒྱ་ནག་གིས་དམག་སྦྱོང་ཡང་ཡང་བྱ་རྒྱུའི་ཉེན་བརྡ་ཡང་བཏང་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་དེ་སྔ་འོས་བསྡུའི་དྲིལ་བསྒྲགས་ལས་འགུལ་སྤེལ་བའི་སྐབས་ཨ་མི་རི་ཀས་རྒྱལ་ཁབ་གཞན་དང་ཚོང་འབྲེལ་བྱས་པའི་སྐབས་ཨ་མི་རི་ཀར་གྱོང་གུན་ཤ་སྟག་ཕོག་གི་ཡོད་པར་ངོས་འཛིན་བྱས་ཡོད་པའི་གནས་ཚུལ་ཐོན་འདུག། གོང་དུ་དེ་རིང་ཞོགས་པའི་གསར་འགྱུར་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན་པས། ཞུས་ཟིན་པའི་ང་ཚོའི་གསར་འགྱུར་ལས་རིམ་གོ་སྒྲིག་གནང་མཁན་བྱེ་གཞུང་བློ་བཟང་ཚུལ་ཁྲིམས་ལགས་དང་། ལས་རིམ་ངོ་སྤྲོད་ཞུ་མཁན་བདེ་ཆེན་རྒྱ་མཚོ་བཅས་ཡིན་པས། ལྷན་རྒྱས་ཚོས་ང་ཚོའི་གསར་འགྱུར་ལས་རིམ་གསན་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་། This program has come to you from the Voice of America, Washington.